ནི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཚན་རིག་སྡེ་ཚན་གྱིས་གོ་སྒྲིག་བྱས་བཞག་པའི་ནི་རེས་གཟའ་མིག་དམར་ཚན་རིག་འཛིན་གྲྭ་གཟིགས་མཁན་ཚང་མ་ལ་ནི་ཉིན་གུང་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་ང་ཚོ་གི་ནི་སློབ་གཞི་འདི་ག་རེ་ཆགས་བསྡད་ཡོད་ཟེར་བ་ཡིན་ན་ནི་ཁོར་ཡུག་ཚན་རིག་གི་ངོ་སྤྲོད་དང་འདིའི་ནང་དོན་བརྗོད་བྱ་འདི་ཚོ་སྐོར་ལ་ཆགས་བསྡད་ཡོད་རེད། འདི་སྔོན་མའི་རེས་གཟའ་མིག་དམར་ཐོག་ལ་ད་ང་ཚོ་གི་ཁོར་ཡུག་ཚན་རིག་གི་སྤྱི་བཤད་འདྲ་བྱས་ནི་དང་པོ་ཁོར་ཡུག་ཟེར་ན་ག་འདྲ་ཅིག་ལ་གོ་དགོས་མེད་དང་ད་ག་ནང་བཞིན་ནི་སློབ་གྲྭ་དང་མཐོ་སློབ་ཁག་ལ་ཁོར་ཡུག་ཚན་རིག་བསླབ་དགོས་པའི་ག་ཅིག་དགོས་པ་ག་རེ་ཡོད་མེད། དེ་བཞིན་ནི་ཁོར་ཡུག་ཚན་རིག་གི་ནང་ལོགས་ལ་ད་ཅིག་གྲུབ་ཆ་ཁྱབ་ཁོངས་ག་རེ་ག་རེ་ཡོད་མེད། འདི་ཚོ་ཚང་མ་ད་འགྲེལ་བཤད་རྒྱག་ཚར་བ་རེད། འདི་ནང་ལོགས་ད་འདི་སྔོན་ནས་ནི་ང་ཚོ་གི་ད་ཁོར་ཡུག་ཚན་རིག་ཁོར་ཡུག་གི་གྲུབ་ཆ་བཤད་པའི་སྐབས་དུ་ད་ང་ཚོ་གི་ནི་རླུང་ཁམས་ནི་ཆུ་ཁམས་རྡོ་ཁམས་བྱས་ནི་སྐྱེ་དངོས་ཀྱི་ཁམས་ལ་ནི་ད་ཁམས་བཞི། Atmosphere, Hydrosphere, Biosphere, Lithosphere ལ་ནི་ཁམས་བཞི་འདི་སྐོར་ལ་བཤད་ཡོད་རེད། ནི་ད་དེ་རིང་གི་ད་ང་ཚོ་གི་བརྗོད་གཞི་དེ་ག་རེ་ཆགས་འདུག་ཟེར་ན། དེ་ཁམས་བཞི་ནང་ལོགས་ནས་ཁམས་གལ་ཆེ་ཤོས་གཅིག་དེ་རླུང་ཁམས་ཆགས་འདུག་ར། བྱས་ཙང་རླུང་ཁམས་ནང་ལོགས་ལ་ནི་འབག་བཙོག་ག་འདྲས་བཟོ་གི་ཡོད་མེད། འབག་བཙོག་ག་འདྲས་ཆགས་ཡོད་མེད་ནི་འབག་བཙོག་ག་རེ་ག་རེ་ཡོད་མེད་ནི་འདི་ལ་ད་ང་ཚོ་གི་ད་འབག་བཙོག་དེ་ཚོ་ནི་ཉུང་རུ་བཏང་ཡ་ལ་ང་ཚོ་གི་ཐབས་ཤེས་ག་རེ་ཡོད་མེད་ཀྱི་ནི་བརྗོད་གཞི་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་རིང་གི་བརྗོད་གཞི་དེ་ག་རེ་ཟེར་ན་མཁའ་རླུང་འབག་བཙོག་ལབ་དེ་རེད། Air pollution ལབ་དེ་ཆགས་བསྡད་ཡོད་རེད། ནི་ད་ཐོག་མ་མཁའ་རླུང་དང་པོ་ད་འབག་བཙོག་ལབ་ན་ག་འདྲ་ཅིག་ལ་གོ་དགོས་རེད་ལབ་ཅིག་ཡོད་ར། ད་ང་ཚོ་གི་འབག་བཙོག་ལ་ནི་ཨིན་ཇི་ནང་ལོགས་ལ་པོ་ལུ་ཤན་ལབ་དེ་ར། འབག་བཙོག་ལབ་དེ་ག་འདྲ་ཞིག་གོ་དགོས་རེད་ལབ་ན་ནི་ད་ནི་མི་ཡིན་ནའི་རེད། ད་སེམས་ཅན་ཡིན་ནའི་རེད། ད་ནི་ཞིག་ཁོར་ཡུག་ལ་གནོད་འཚེ་ཆེ་བའི་ནི་རྫས་ཤིག་ནི་འདི་འདྲ་ནི་ཁོར་ཡུག་ནང་གློད་པ་ཡིན་ན་འདི་ལ་ནི་ག་ལབ་དགོས་ལབ་ན་འབག་བཙོག་ལབ་དགོས་རེད། བྱས་ཙང་འདིའི་འབག་བཙོག་འདི་ལ་བརྟེན་ནས་ནི་ང་ཚོ་གི་ད་ས་ཆུ་ནི། ས་ཆུ་བྱས་ནི་ད་ག་ནང་བཞིན་ནི་རླུང་དང་ནམ་མཁའ་དེ་ཚོ་ལ་ནི་ག་ཅི་བོར་ཟེར་ན་ཁོ་རང་གི་ནི་འབྱུང་བ་དེ་ཚོ་ལ་སྐྱོན་རྒྱག་པ་མ་ཟད་ནི་ང་ཚོ་གི་ད་ཕྱིའི་སྣོད་དང་རང་ནང་བཅུད་ཀྱི་སེམས་ཅན་ཚང་མ་ལ་འདི་འདྲ་ཞིག་ནི་སྐྱོན་རྒྱག་ལབ་དགོས་རེད། བྱས་ཙང་འདི་འདྲ་བོ་སྐྱོན་རྒྱག་མཁན་གྱི་རྫས་ད་ཕྱི་ལོགས་ལ་གློད་རྒྱུ་རྫས་བརྗོད་ར། རྫས་འདི་ལ་ནི་ག་ལབ་དགོས་ལབ་ན་འབག་རྫས། ཨིན་ཇི་ནང་ལོགས་ན་པོ་ལུ་ཊེན་ཊི་ལབ་དེ་ཆགས་བསྡད་ཡོད་རེད། འོ་འདི་རེད། བྱས་ཙང་ད་ཁོར་ཡུག་ནང་ལོགས་ཀྱི་ནི་འབག་བཙོག་དེ་ཚོ་ནི་ད་འབག་བཙོག་ནི་རིགས་མི་འདྲ་བ་རིགས་དང་དབྱེ་བ་ཕྱེ་བ་ད་འབྱུང་ཁུངས་ཀྱི་ཆ་ནས་རིགས་དབྱེ་བ་ཕྱེ་བཞག་པ་ན་ནི་རང་བྱུང་ནས་བྱུང་བཞག་རྒྱུ་ཞིག་དང་མིས་བཟོས་བཞག་རྒྱུ་ལ་གཉིས་ཆགས་བསྡད་ཡོད་རེད། ནི་རང་བྱུང་ནས་བཟོས་བཞག་རྒྱུ་ག་རེ་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་རང་བྱུང་གི་ཆགས་བཞག་རྒྱུ་ད་ང་ཚོ་གི་ནི་མེ་རི་ཝོལ་ཁེ་ནིག་ལབ་ར། ཝོལ་ཁེ་ནིག་ཨི་རབ་ཤན་ལབ་ར། མེ་རི་ནི་མེ་རི་འཐོར་བ་ལ་བརྟེན་ནས་ད་ཡང་ཁོར་ཡུག་ནང་ལོགས་ལ་རླུང་ཁམས་ནང་ལོགས་ལ་འབག་བཙོག་ཤུགས་ཆེན་པོ་ཞིག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་གི་ད་ཤིང་ནགས་སོགས་མེ་དགྲ་དེ་བ་ལ་བརྟེན་ནས་ནི་འབག་བཙོག་ཡང་རང་བྱུང་ཁམས་ནང་ལོགས་ལ་ནི་རྫས་མི་འདྲ་མི་དགོས་པའི་ནི་གཟུགས་པོ་ལ་གནོད་འཚེ་ཆེ་བའི་ནི་རྫས་མང་པོ་ཞིག་སླེབས་བསྡད་ཡོད་རེད། ནི་མིས་བཟོས་བཞག་པ་ད་ང་ཚོ་གི་ནི་རྡོ་སྣུམ་འབར་ལས་དང་ད་ག་ནང་བཞིན་ད་ང་ཚོ་མོ་ཊ་སྦག་སྦག་ད་ག་ནང་བཞིན་ད་གནམ་གྲུ་ལ་སོགས་པ་དེ་འདྲ་མང་པོ་ཞིག་ནི་ད་བཏོན་བསྡད་ཡོད་རེད། དེ་ཚང་མ་ད་མིས་བཟོས་བཞག་རྒྱུ་དེ་ན་ཚུད་བསྡད་ཡོད་རེད་ཡོ། བྱས་ཙང་ད་ནི་ད་སའི་གོ་ལ་འདི་ནང་ལོགས་ལ་ཡོད་བཞག་རྒྱུ་ག་ཞིག་ང་ཚོ་སྐྱེ་ལྡན་སུ་འདྲ་ཞིག་རུང་བ་ཡིན་ནའི་ནི་སྐྱེ་ལྡན་འདི་ད་འཚོ་བ་བྱེད་པ་ལ་ནི་ཁོ་རང་གི་བརྟེན་ས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ང་རང་ཆུ་དང་རླུང་ཆགས་བསྡད་ཡོད་ར། བྱས་ཙང་ཆུ་དང་རླུང་ལ་འབག་བཙོག་བྱུང་བ་ཡིན་ན་ཆུ་དང་རླུང་ལ་ནི་ཁོ་རང་གི་ནི་སྤུས་ཚད་དེ་ཉམས་པ་ཡིན་ན་ནི་དེ་ལ་བརྟེན་ཏེ་ནི་ག་ཅིག་སྲོག་ཆགས་དེ་ཚོ་ནི་སྲོག་ཆགས་ག་འདྲ་ཡིན་ན་ཚང་མ་ནི་སྐྱོན་རྒྱག་ཡིན་པ་ད་ནི་བཤད་མ་དགོས་པ་ཆགས་བསྡད་ཡོད་རེད། བྱས་ཙང་ནི་ང་ཚོ་གི་འདི་སེམས་ལ་བཞག་པའི་ཐོག་ནས་ད་སོ་སོ་གི་ནི་རྒྱུན་ལྡན་བྱ་བཞག་རྒྱུན་ལྡན་གྱི་ནི་མི་ཚེའི་ནང་ལོགས་ལ་ནི་ཅིག་ཁོར་ཡུག་ལ་ནི་དོ་ཁུར་དང་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་དེ་རིང་གི་ང་ཚོ་སྐབས་བབ་ཀྱི་བརྗོད་གཞི་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་མཁའ་རླུང་འབག་བཙོག་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་མཁའ་རླུང་འབག་བཙོག་དེ་ང་ཚོ་གི་ད་འབག་བཙོག་གཙོ་བོ་གསུམ་ནི་ད་ནི་གཙོ་བོ་གསུམ་ནང་ལོགས་ནི་གལ་ཆེ་གཅིག་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་མཁའ་རླུང་འབག་བཙོག་དེ་ང་ཚོ་གི་ད་ནི་ཁོ་རང་ནི་མཁའ་རླུང་འབག་བཙོག་ཁ་ཤས་ང་ཚོ་གི་ནི་མངོན་གསལ་དོད་པོ་མཐོང་ཐུབ་པའི་འདྲ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ད་རྒྱལ་ས་ཁག་ལ་འགྲོ་དུས་ཡིན་ན་རེད། ཡང་ན་ད་ནམ་རྒྱུན་ཁྱོད་རང་ནི་ལམ་ཁ་དཀྱིལ་ལ་འགྲོ་བ་ན་མོ་ཊ་དང་སྦག་སྦག་དེ་ཚོ་གི་ནི་ཕྱི་ལོགས་ད་མོ་ཊ་དང་སྦག་སྦག་དེ་ཚོ་བཏང་བའི་སྐབས་དུ་ཕྱི་ལོགས་ནས་ནི་རླུང་དུ་བ་ནག་པོ་ཞིག་བཏང་བསྡད་ཡོད། ད་འདི་ཚང་མ་འབག་བཙོག་ཆགས་བསྡད་ཡོད་རེད། ད་ནང་བཞིན་རྒྱལ་ས་ཁག་ཏུ་འགྲོ་བ་ན་རྒྱལ་ས་ཁག་དེ་ཚོ་ནས་ནི་ག་རེ་བྱེད་དགོས་ཟེར་ན་རྒྱལ་ས་ཁག་དེ་ཚོ་ནས་ནི་བཟོ་གྲྭ་དེ་ཚོ་གི་ནི་དུ་བ་ནི་ངན་པ་ནི་དྲི་ངན་འདི་འདྲ་མང་པོ་ཞེ་པོ་ཞིག་གློད་བསྡད་ཀྱི་འདུག་དེ་ཚང་མ་ག་རེ་བྱས་ན་འབག་བཙོག་ཆགས་བསྡད་རེད། ནི་འདི་ཚོ་ད་ང་ཚོ་གི་མིག་གིས་ནི་མིག་སྦྱིན་པ་གིས་མཐོང་ཐུབ་པའི་ཆགས་བསྡད་རེད། ཡང་ནི་མིག་གིས་མཐོང་མ་ཐུབ་པའི་གི་བའི་ནི་འབག་བཙོག་ཡང་མང་པོ་ཞེ་པོ་ཆགས་བསྡད་རེད། ནི་འདི་ཚོ་ད་ང་ཚོ་གི་ད་ནི་རྡུལ་རྫས་ལབ་ན་རེད་ཡ། བེམ་རྫས་ཕྲ་མོ་གི་ངོ་བོ་ཐོག་ནས་ནི་མང་པོ་ཞེ་པོ་ཞིག་གློད་བསྡད་ཡོད་རེད། ད་པར་ཊི་ཀུ་ལེཊ་མེ་ཊར་ལབ་ད་འདི་ཚོ་ཚང་མ་ཡང་ནི་ང་ཚོ་གཟུགས་པོ་ལ་ཡང་གནོད་འཚེ་ཆེ་ཆུང་འདི་ནི་གཉིས་ཆ་འདྲ་བོ་འདྲ་བྱས། ད་དུང་ནི་རིགས་གཅིག་གི་ནི་ད་ལྟ་ ཨ་ནི་ང་ཚོ་གི་མིག་གིས་མཐོང་མ་ཐུབ་ཡ་དེ་ཚོ་གནོད་འཚེ་ཆེ་ཡོད་ལབ་མཁན་ཅིག་འདུག་ཨ། བྱས་ཙང་ད་མཁའ་རླུང་གི་འབག་བཙོག་ལ་ནི་གཙོ་བོ་དེ་ད་དབྱེ་ན་འགྲོ་གཉིས་ཆགས་བསྡད་ཡོད་རེད། ནི་གཅིག་དེ་ག་ལ་ནི་ཕྱིའི་ཁོར་ཡུག་ནང་ལོགས་ལ་ནི་དེ་གློད་བཞག་ཡ་ད་བཟོ་གྲྭ་དང་མོ་ཊ་དང་དེ་ཚོ་གི་གློད་བཞག་ཡ་གི་ནི་མཁའ་རླུང་གི་འབག་རྫས་གཅིག་ཆགས་བསྡད་ཡོད་རེད། ཕྱིའི་འབག་རྫས་ཅིག་ནང་གི་འབག་རྫས་གཞན་པ་གཅིག་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནང་གི་འབག་རྫས། ནང་སོ་སོ་གི་ནང་སོ་སོ་ནི་རྒྱུན་ལྡན་གྱི་ད་འཚོ་བ་རོལ་ས་གི་ད་སོ་སོ་གི་ལས་ཁུངས་ཡིན་ན་རེད། སོ་སོ་ག་ཅིག་ནང་ཁང་པ་ག་བ་ལས་ན་འདི་ནང་ལོགས་ལ་ཡང་འབག་བཙོག་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ནང་གི་འབག་བཙོག་ཆགས་བསྡད་ཡོད་རེད་ཡ། བྱས་ཙང་ནི་དང་པོ་དེ་ད་ང་ཚོ་གི་ནི་ཕྱིའི་འབག་བཙོག Outdoor pollution ལབ་ཤ་ད་ཕྱིའི་འབག་བཙོག་ནི་Outdoor pollution ལབ་དེ་ཆགས་བསྡད་ཡོད་རེད་ཡ། འོ་དེ་སྐོར་ལ་ཕྱིར་ནི་ཕྱིས་སུ་ད་ནི་ནང་གི་འབག་བཙོག་Indoor pollution ལབ་ཤ་འོ་དེ་སྐོར་ལ་སླེབས་རེད་ཡ། བྱས་ཙང་ད་འདི་མ་ཁྲིད་གོང་ལ་དང་པོ་ད་ང་ཚོ་གི་ནི་འབག་བཙོག་འདི་ཚོ་གི་ད་མཁའ་རླུང་འབག་བཙོག་འདི་ཚོ་གི་ནི་འབྱུང་ཁུངས་ལ་མ་ཟེར་ན་ད་གཙོ་བོ་ནི་བཞི་ཆགས་བསྡད་ཡོད་རེད། གཙོ་བོ་བཞི་དེ་ག་རེ་ག་རེ་ཡིན་མིན་བརྗོད་ར། འོ་དེ་དེ་འདྲས་ད་ལབ་པ་ཡིན་ན་དང་པོ་གཅིག་དེ་ག་ཆགས་ན་རང་བྱུང་དེ་སྔོན་ལ་ལབ་པ་ནང་བཞིན་རེད། རང་བྱུང་གི་དེ་ད་མེ་རི་དང་ད་ནང་བཞིན་ནི་ཤིང་ནགས་མེ་སྲེག་ད་རང་བྱུང་གི་ཐོག་ནས་ཤིང་ནགས་མེ་སྲེག་ཐེབས་པ་དང་ནི་ད་ནང་བཞིན་ད་ནམ་རྒྱུན་ད་ང་ཚོའི་ཤིང་ནགས་འདི་ནང་ལོགས་ཤིང་ནགས་འདི་ཚོ་གི་ནི་ང་ཚོ་གི་ད་ཁོ་རང་ཚོ་གི་ནི་biomass ལབ་རོ་ནི་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་ཡོད་དུས་འདི་ཚང་མ་ནི་མཁའ་རླུང་ནང་ལོགས་ལ་འབག་བཙོག་ཆགས་བསྡད་ཡོད་ར། བྱས་ཙང་འདི་རེད་རང་བྱུང་འདི། གཉིས་པ་དེ་ག་རེ་ཆགས་འདུག་ན་ས་ཁུལ། ད་ས་ཁུལ་ལ་ནང་area། ད་འདི་ག་རེ་ག་རེ་ཚུད་བསྡད་ཡོད་རེད་ཟེར་ན་དང་པོ་ནི་དམིགས་བསལ་ཤུགས་ཆེ་རྒྱལ་ས་ཁག་འདུག་ར། རྒྱལ་ས་ཁག་འདུག་བ་ནང་ལོགས་ལ་ད་ཁང་པ་མང་པོ་བྱས་ནི་ད་བཟོ་སྐྲུན་དང་ད་ནང་བཞིན་བཟོ་ལས་མང་པོ་ཞེ་པོ་ཅིག་འདུག་དེའི་འདྲ་བོ་འདི་ཚང་མ་གི་འབག་བཙོག་མང་པོ་ཞེ་པོ་བཟོས་བསྡད་ཡོད་རེད་ཡ། ནི་དཔེར་ན་ཆ་བཞག་ན་ཁང་པ་གཅིག་ལ་ཆ་བཞག་ན་ཁང་པ་འདི་ནང་ལོགས་ལ་ནི་གློག་གི་འཕྲུལ་ཆས་ག་ཚོད་ཡོད་རེད། ནི་ད་ནང་བཞིན་ནི་ད་ཁང་པ་འདི་ནང་ལོགས་བེད་སྤྱོད་བྱེད་ཡས་ཀྱི་རིགས་མང་ཆེ་གི་ག་རེ་ཆགས་སོང་ན་ད་འབག་བཙོག་མང་པོ་བཟོས་བསྡད་ཡོད་རེད་ཡ། ད་ཁང་པ་རྩི་སྟངས་ཡིན་ན་རེད། ད་ནང་བཞིན་ཁ་ལག་བཟོ་ཡས་ག་ཅི་ད་འདི་ཁ་ལག་བཟོ་ཡས་ག་ཅི་ནི་ང་ཚོ་རླངས་རྫས་ཕུར་ཡིན་ན་འདི་ཚོ་ཚང་མ་གི་ནི་འབག་བཙོག་ཞིག་གློད་བསྡད་ཡོད་རེད། བྱས་ཙང་འདི་ཆགས་བསྡད་རེད། ད་ནང་བཞིན་ནི་འདི་ནང་ལོགས་ལ་གཞན་པ་ག་རེ་ཚུད་བསྡད་ལབ་ན་ནི་ཡང་གྲོང་གསེབ་དང་ཞིང་པ་ཁུལ་འདུག་བ་ལ་ད་ང་ཚོ་གི་ནི་ཡོད་ཤག་རྒྱུ་ག་ཅི་སེམས་ཅན་ཡོད་ར། སེམས་ཅན་འདི་ཚོ་ཆ་བཞག་ན་སེམས་ཅན་འདི་སྒོ་ཕྱུགས་སེམས་ཅན་འདི་ཚོ་ལ་ཆ་བཞག་ན་སྒོ་ཕྱུགས་སེམས་ཅན་འདི་ཚོ་གི་ནི་བཙོག་གཅིན་འདི་ཚོ་ཚང་མ་ནི་ག་རེ་ཆགས་བསྡད་ན་ནི་རང་བྱུང་ཁམས་ནང་ལ་འབག་བཙོག་ནི་འབག་བཙོག་ཆགས་བསྡད་ཡོད་རེད་ཡ། ནི་དེ་དེ་བཞིན་ནི་ཞིང་ཁ་ཁག་འདི་ཚོ་ལ་དེ་འདྲ་ང་ཚོ་གི་ནི་འབུ་སྨན་དང་ད་ནང་བཞིན་ནི་ང་ཚོ་གི་ལུད་རྒྱག་ད་དེ་ཚང་མ་ནི་འབག་བཙོག་དེ་འདྲ་ས་ཁུལ་ག་ཅིག་འབག་བཙོག་དེ་འདྲ་ཚུད་བསྡད་ཡོད་རེད་ཡ། ནི་འབག་བཙོག་གི་འབྱུང་ཁུངས་གཞན་པ་ཅིག་ག་རེ་ཆགས་ན་ནི་འགུལ་མེད། འགུལ་མེད་ལབ་ན་immobile ལབ་དོ། immobile ད་འདི་ཚོ་ག་རེ་ག་རེ་ཆགས་བསྡད་ཡོད་ན་ང་ཚོ་གི་ད་བཟོ་གྲྭ་ཆེ་ཆེ་ཚང་མ་ཆགས་བསྡད་ཡོད་རེད་ཡ། ནི་རྒྱལ་ས་ཁག་འདྲ་བོ་ལ་ཡོད་ཤག་རྒྱུ་ག་ཅིག་ད་བཟོ་གྲྭ་ནི་གློག་ཁང་ད་ག་ནང་བཞིན་ནི་ང་ཚོ་གི་ད་བཙོག་གཅིན་གཙང་མ་བཟོ་ས་འདི་ཚང་མ་ནང་ལོགས་ལ་ད་འདི་ཚང་མ་གི་བརྒྱུད་ནས་ནི་འབག་བཙོག་མང་པོ་ཞེ་པོ་བཟོས་བསྡད་ཡོད་རེད། འདི་ཚང་མ་ནང་ལོགས་ལ་ད་ང་ཚོ་གི་ནི་རྡོ་སྣུམ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱེད་བསྡད་ཡོད་རེད། རྡོ་སྣུམ་འདི་ཚོ་གི་ནི་བེད་སྤྱོད་བྱེད་ཚར་བའི་རྗེས་ལ་ཁོ་རང་གི་ནི་ང་ཚོ་ལ་ད་འབག་བཙོག་ད་carbon monoxide ད་འདི་འདྲ་མང་པོ་ཞིག་གློད་བསྡད་ཡོད་རེད་ཡ། བྱས་ཙང་ད་ག་རང་རེད། དེ་དེ་བཞིན་ནི་ད་བཞི་པ་དེ་ནི་འགུལ་ཡོད་དེ་འདྲ་mobile source དེ་ཚོ་ག་རེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ད་ང་ཚོ་གི་ནི་གནམ་གྲུ་ཡིན་ན་རེད། ནི་མོ་ཊ་ཡིན་ན་རེད། ནི་ད་སྤྱི་སྤྱོད་རླངས་འཁོར་སྦག་སྦག་ག་རེ་ཡིན་ན་འདི་ཚང་མ་ནི་འགྲོ་བ་ལ་འདི་ཚང་མ་ག་རེ་བེད་སྤྱོད་བྱེད་དགོས་རེད། སྣུམ་བེད་སྤྱོད་བྱེད་དགོས་རེད། བྱས་ཙང་སྣུམ་འདི་ཚོ་ཚང་མ་སྣུམ་འདི་ཚང་མ་བེད་སྤྱོད་བྱེད་པ་དང་མཉམ་དུ་ནི་ཁོར་ཡུག་ནང་ལོགས་ལ་ནི་ད་འབག་བཙོག་ནི་ད་ག་རེ་ག་རེ་གློད་ཡོད་མེད་དེ་ཚོ་ད་གློད་ཡོད་རེད་ཡ། ད་འོ་འདི་ཚོ་མང་པོ་ཞིག་རང་བཞིན་མེད་གློད་བསྡད་ཡོད་རེད། བྱས་ཙང་ད་འབྱུང་ཁུངས་ཨ་མ་དེ་ཚོ་བཞི་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་ཚོ་ད་ཁོ་རང་ཚོ་གི་འབྱུང་ཁུངས་འདི་ཚོ་གི་གློད་བཞག་རྒྱུ་དེ་གློད་བཞག་རྒྱུ་དེ་ལ་ད་pollutants ལབ་ར། འབག་རྫས་དེ་སྔོན་ནས་ལབ་པ་ནང་བཞིན་འབག་རྫས་ལབ་དུས། བྱས་ཙང་ད་འབག་རྫས་སྤྱིར་བཏང་ད་བརྒྱ་ཕྲག་མང་པོ་ཡོད་རེད་དེ། ཡིན་ན་ད་དམིགས་བསལ་གྱི་དོ་སྣང་བྱེད་དགོས་ས། དམིགས་བསལ་གྱི་ང་ཚོ་གི་ད་ཅིག་ལྟ་དགོས་ས་གི་འབག་བཙོག་གཙོ་བོ་དེ་ག་ཚོད་ཆགས་བསྡད་ན་དྲུག་ཆགས་བསྡད་ཡོད་རེད་ཡ། དེ་ནང་ནས་དང་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་carbon monoxide དེ་ཆགས་བསྡད་ཡོད་རེད། carbon monoxide དེ་ད་ཀར་བོན་འཚོ་རླུང་རྐྱང་ལྡན་འདྲ་ཞིག་ལ་བཤད་ན་འགྲིག་ཡོད་ས་རེད། carbon monoxide ཆགས་བསྡད་ཡོད་རེད། ནི་ཁོའི་འབྱུང་ཁུངས་དེ་འདྲ་འབྱུང་ཁུངས་ག་རེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དང་པོ་དེ་ང་ཚོ་ད་སྣུམ་བེད་སྤྱོད་བྱས་ནས་ནི་འགྲོ་བཞག་མཁན་གྱི་ད་མོ་ཊ་རིགས་ཚང་མ་དེ་ཚོ་ཚང་མ་གིས་ནི་carbon monoxide གློད་ཀྱི་རེད། ད་ནང་བཞིན་ད་ང་ཚོ་གི་ད་མེ་ད་ནང་ལ་མེ་ཤིང་ཡིན་ན་རེད། ད་ནང་བཞིན་ཕྱི་ལོགས་ལ་ད་མེ་རིགས་ག་རེ་བཏང་བ་དེ་ཚོ་ཚང་མ་ནི་carbon monoxide གློད་ཀྱི་རེད། ད་ནང་བཞིན་ནི་བཟོ་གྲྭ་ཁག་ནས་ཡང་ད་རྡོ་སྣུམ་འདི་ཚོ་བེད་སྤྱོད་བྱས་པའི་ཐོག་རྡོ་སྣུམ་འདི་ཚོ་བེད་སྤྱོད་བྱས་པ་ལ་བརྟེན་ནས་ཡང་carbon monoxide མང་པོ་ཞེ་པོ་ཅིག་གློད་སྡོད་ཀྱི་རེད་ཡ། བྱས་ཙང་ནི་འདི་ད་carbon monoxide འདི་གློད་པ་ལ་བརྟེན་ནས་ནི་ང་ཚོ་གི་ད་འཕྲོད་བསྟེན་ལ་སྐྱོན་དང་ཁོར་ཡུག་ལ་སྐྱོན་ག་རེ་རྒྱག་གི་ཡོད་ལབ་ཡ་ཅིག་ཡོད་ར། འོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་དང་པོ་འཕྲོད་བསྟེན་ལ་སྐྱོན་ག་རེ་རྒྱག་གི་ཡོད་ཟེར་ན་ནི་ད་སྙིང་ན་བ་དེ་འདྲ་ཡོད་པ་ན་སྙིང་ད་སྙིང་བདེ་བོ་མེད་རྒྱུ་དེ་འདྲ་ཡིན་ན་ནི་སྙིང་བདེ་བོ་མེད་རྒྱུ་དེ་ཚོ་ལ་ད་ཁོ་རང་གི་ནད་རྟགས་དེ་འདྲ་ནི་ད་བྲང་ཁོག་ན་ཡ་དང་ལ་སོགས་པའི་གི་ནད་རྟགས་དེ་འདྲ་ཡོད་པ་ན་ནད་རྟགས་དེ་ཚོ་ཚབས་ཆེ་རུ་བཏང་ཡ་དང་ནི་སྙིང་ན་ཚ་དེ་སྡུག་རུ་བཏང་ཡ་ག་ཅིག་ནི་ཉེན་ཁ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ང་ཚོ་གི་ནི་མཐོང་ཚོར་ཨིན་ཇི་ནང་ལོགས་ལ་vision ལབ་རེད་བ། ནི་ང་ཚོ་གི་ད་གཅིག་གིས་གཅིག་ལ་མཐོང་ཡ་ག་ཅིག་ད་སོ་སོ་ག་ཅིག་མིག་ཤེལ་གྱི་ནི་ནུས་པ་ཅིག་ཡོད་ར། འོ་དེ་ནི་སྐྱོན་རྒྱག་ཡ་དང་ད་ག་ནང་བཞིན་ནི་ད་ང་ཚོ་ནི་learning ability ལབ་ར། ནི་ཤེས་སྦྱོང་གི་ནུས་པ། བྱས་ཙང་ནི་ཅིག་ གནས་ཚུལ་གསར་པ་ཤེས་ཡ་རེད། ད་རིག་གནས་གསར་པ་ག་རེ་སྦྱང་ཡ་ན་འོ་དེ་གི་ནི་སྦྱང་ཡ་གི་ནུས་པ་དེ་ཡ་ནི་ཉམས་ཉེས་བཏང་ཡ་གི་ནི་ཁོ་རང་གི་ད་ཉམས་ཉེས་བཏང་ཡ་ལ་ནི་འགན་བྱེད་དགོས་རེད། ནི་ད་ཁོ་རང་གི་ཁོར་ཡུག་ལ་ནི་སྐྱོན་ག་རེ་རྒྱག་པ་རེད་ཟེར་ན་ནི་ཁོར་ཡུག་ནང་ལོགས་ལ་སི་མོག་ལབ་ཡ་ཞིག་འདུག་སི་མོག་ལབ་ཡ་དེ་བཟོ་གི་རེད། ད་སི་མོག་ལབ་ན་ད་དུ་སྨུག་དུ་སྨུག་འདྲ་ཞིག་ལབ་ན་འགྲིག་གི་ཟེར་ཡོད། སྤྱིར་བཏང་དེ་ན་ང་ཚོ་ད་སི་མོག་ལབ་ཡ་ཚིག་བརྗོད་ར་དེ་ཨིན་ཇི་གི་སི་མོག་ལབ་ཡ་ཚིག་དེ། སི་མོག་ལབ་ཡ་དེ་ཚིག་དེ་ནི་ཨིན་ཇིའི་སྐད་ཀྱི་ཐ་སྙད་གཞན་པ་གཉིས་མཉམ་དུ་བསྡུས་ཤིག་བཟོས་བཞག་དགོས་ཆགས་བསྡད་ཡོད་རེད་ཡ། དེ་ག་རེ་དང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སི་མོག་དང་ཕོག་ལབ་ནས་དེ་གཉིས་མཉམ་དུ་བསྡུས་བྱས་བཟོས་བཞག་དགོས་ཆགས་བསྡད་ཡོད་རེད། སི་མོག་ལབ་ན་ནམ་རྒྱུན་ང་ཚོ་ད་དུ་བ་རིགས་དེ་ཚོ་ལ་སི་མོག་འགྲོ་ལོས་ར། ནི་ཕོག་ལབ་ན་ང་ཚོ་ནམ་རྒྱུན་སྨུག་པ་དེ་ཚོ་ལ་ལབ་དགོས་ར་ད། ད་འདི་ཕོག་དང་སི་མོག་འདི་ཚོ་གསུམ་གྱི་བར་དུ་ཁྱད་པར་ཞིག་ཡོད་རེད། དང་པོ་ཡོད་ར་ནི་སི་མོག་ལབ་ན་ད་ང་ཚོ་ག་ཞིག་ཁོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་ང་ཚོ་གི་མཁའ་རླུང་གི་འབག་རྫས་གཙོ་བོ་ད་མཁའ་རླུང་ནང་ལོགས་ལ་ད་འབག་བཙོག་གཙོ་བོ་གཅིག་ག་རེ་ཆགས་བསྡད་ཡོད་ན་སི་མོག་ལབ་དེ་ཆགས་བསྡད་ཡོད་རེད། དེ་ག་རེ་གི་གྲུབ་ཀྱི་ཡོད་རེད་ཟེར་ན་དུ་བ་ནམ་རྒྱུན་ད་དུ་བ་ད་མེ་སྲེག་བཏང་ནས་ཡིན་ན་རེད། ད་ག་ནང་བཞིན་ནི་ད་བཟོ་གྲྭ་ཁག་གི་དུ་བ་བཏོན་རྒྱུ་ནི་ཚང་མ་ནང་ལོགས་ལ་ད་འབག་རྫས་མང་པོ་ཞེ་པོ་ཞིག་ཡོད་རེད། ད་དེ་འདྲ་འདི་ན་ཡོད་ཆགས་ཡོད་གི་འབག་རྫས་ཚང་མ་དེ་ག་ལ་ད་དུང་འབག་རྫས་མང་པོ་ཞེ་པོ་ཅིག་ཡོད་དེ་རེད་ཡ། དེའི་སི་མོག་དེ་ད་ག་རེ་འདྲེས་རེད་ཟེར་ན་སྨུག་པ་དེ། ང་ཚོའི་ནམ་རྒྱུན་ཕོག་ལབ་ར། སྨུག་པ་དེ་ཚོ་མཉམ་དུ་འདྲེས། མཉམ་དུ་འདྲེས་པ་ལ་བརྟེན་ནས་ནི་ག་རེ་ཆགས་བསྡད་རེད་ཟེར་ན་སི་མོག་ལབ་དེ་ཆགས་བསྡད་རེད་ཡ། བྱས་ཙང་ད་འདི་ག་ལ་འདི་ཁོ་རང་ལ་བོད་པའི་ཐ་སྙད་ཏག་ཏག་དེ་ད་དུ་སྨུག་ལབ་ན་རེད། ད་དེ་འདྲའི་འདྲ་ཞིག་ལབ་ཤེས་ན་འགྲིག་གི་རེད། ཨིན་ཇི་ནང་ལོགས་ལ་ད་སི་མོག་ལབ་ན་ནི་ཁོ་རང་གཉིས་མཉམ་དུ་འདྲེས་དགོས་བྱས་ནི་ཕོག་ལབ་དེ་ག་རེ་ལབ་ན་ཕོག་ལབ་དེ་ག་རེ་ལབ་ན། ནི། ཉི་མའི་གི་འོད་ལ་བརྟེན་ཉི་མའི་འོད་ཤུགས་ཆེན་པོ་ཕོག་པ་ལ་བརྟེན་ནས་ནི་ས་སྒང་ལ་ཡོད་རྒྱུ་རེད། ཡིན་ན་ནི་རྒྱ་མཚོ་ནང་ལ་ཡོད་བཞག་རྒྱུ་ག་ཞིག་ད་ས་དང་རྒྱ་མཚོ་ནི་གཤེར་གཟུགས་ཀྱི་རིགས་དེ་ཚོ་ཚང་མ་རླངས་པ་ལ་གྱུར། རླངས་པ་ལ་གྱུར་བྱས་ནི་དེ་འདྲས་ནི་རླངས་པ་ལ་གྱུར་ནི་ཁོ་རིམ་བཞིན་དུ་ནི་ཡར་མཐོར་མཐོར་འགྲོ་བའི་སྐབས་དུ་རླངས་པ་དེ་ཚ་བོ་ཡིན་དུས་ཁོ་ཡར་མཐོར་མཐོར་འགྲོ། མཐོར་མཐོར་འགྲོ་དུས་ནི་ཁོ་ག་ཅི་ན་ནི་སྒང་གི་ཚ་དྲོད་དེ་ཚོ་འོག་གི་ཚ་དྲོད་ལས་ནི་ཚ་དྲོད་ཞན་པ་ཡོད་དུས་གྲང་ང་ཡོད་དུས་ཁོ་རང་བཞིན་མེད་ག་རེ་ཆགས་འགྲོ་གི་རེད་ཟེར་ན་ནི་སྨུག་པའི་ངོ་བོ་ལ་རླངས་པའི་ངོ་བོ་ལ་ཆགས། སྨུག་པའི་ངོ་བོ་ལ་ཆགས་བྱས་ནི་ད་རྡོག་རྡོག་སྤྲིན་པ་འདྲ་ཆགས་བསྡད་རེད། ད་ཕོག་ལབ་ནི་ད་ང་ཚོ་ནམ་རྒྱུན་སྨུག་པ་ལབ་ད་འོ་དེ་འདྲ་ཆགས་འདུག་བྱས་ཙང་སི་མོག་ལབ་དེ་དེ་མཉམ་དུ་འདྲེས་ཆགས་ཀྱི་རེད། བྱས་ཙང་འདི་གི་གྲུབ་ཆ་ཨ་མ་གཅིག་དེ་ག་རེ་ཆགས་བསྡད་ཟེར་ན་ནི་ཀར་བོན་མོ་ནོ་ཨོག་སའིཌ་དེ་ཆགས་བསྡད་ཡོད་རེད་ཟེར། ད་ག་ནང་བཞིན་ད་དེ་ནས་གཉིས་པ་དེ་ག་རེ་ཆགས་བསྡད་ན་མུ་ཟི་འཚོ་རླུང་ཉིང་འགྱུར་འགྲོ་ད། ད་བོད་པའི་ཐ་སྙད་དེ་ད་ཏག་ཏག་བསྡད་མེད་དམ་ཟེར་ན་གཙོ་བོ་དེ་སལ་ཕར་ཌའི་ཨོག་སའིཌ་ལབ་དེ་ཆགས་བསྡད་རེད་ཡ། སལ་ཕར་ཌའི་ཨོག་སའིཌ་བརྗོད་རམ། སལ་ཕར་ཌའི་ཨོག་སའིཌ་དེ་ནི་ཁོ་རང་ཡང་ད་འབྱུང་ཁུངས་བརྗོད་ར། སལ་ཕར་ཌའི་ཨོག་སའིཌ་དང་ནའི་ཊོ་ཇེན་ཌའི་ཨོག་སའིཌ་ཁོ་རང་གཉིས་ཀྱི་ད་འགྲོ་སྟངས་དང་འབྱུང་ཁུངས་ཚང་མ་འདྲ་བོ་འདྲ་ཆགས་འདུག་གཉིས་ཆ་ག་ནས་ད་འབྱུང་ཁུངས་ཨ་མ་དེ་ག་ནས་ཆགས་བསྡད་ཡོད་ཟེར་ན་ང་ཚོ་གི་ད་མོ་ཊ་ཡི་རིགས་བརྗོད་ར། ད་ནི་སྤྱི་སྤྱོད་རླངས་འཁོར་ཡིན་ན་རེད། ནམ་རྒྱུན་མོ་ཊ་སྦག་སྦག་དེ་ཚོ་ཚང་མ་ལ་ད་ང་ཚོ་གི་ནི་དེ་སྣུམ་མང་པོ་ཞིག་བེད་སྤྱོད་བྱེད་བསྡད་ཡོད་ར། བྱས་ཙང་སྣུམ་དེ་ཚོ་ནི་ཁོ་རང་རག་འགྲོ་གི་རེད། ནི་ད་ག་ནང་བཞིན་ནི་བཟོ་གྲྭ་ནི་དང་ནི་གློག་ཁང་དེ་ཚོ་ཚང་མ་ནི་རག་ལས་དགོས་རེད་ཡོད། བྱས་ཙང་ནི་ཁོ་རང་གི་ད་ང་ཚོ་གི་འཕྲོད་བསྟེན་ལ་ནི་གནོད་འཚེ་ག་རེ་བྱུང་གི་རེད་ཟེར་བ་ན་སལ་ཕར་ཌའི་ཨོག་སའིཌ་ལ་བརྟེན་ནས་ང་ཚོ་གི་ནི་གཟུགས་པོ་ད་ང་ཚོ་གི་ནི་དབུགས་ལམ་ཡོད་ར། རེ་སི་པི་རེ་ཊོ་རི་ནི་པཱཐ་ཝེ་ལབ་ར། དབུགས་ལམ་ལ་ནི་གཉན་ཁ་རྒྱག་ཡ་དང་ནི་དབུགས་བཏང་དུས་ནི་མ་བདེ་བ་བྱུང་ཡ་དང་ནི་ཨི་རི་ཊེ་ཤན་ལབ་འདུག་ནི་ཅིག་ཟབ་ར་ལངས་ཉེ་འགྲོ་ད་དུ་མ་བདེ་བ་བྱུང་ཡ་ག་ཚོར་སྣང་དེ་སྤྲད་ཀྱི་རེད། ནི་ཁོར་ཡུག་ནང་ལོགས་ལ་ད་ཡང་ག་རེ་ཆགས་འདུག་ན་ནི་སལ་ཕར་ཌའི་ཨོག་སའིཌ་དེ་དེ་འདྲ་ནི་སི་མོག་དུ་སྨུག་དེ་ཚོ་ག་ཞིག་ད་རྒྱུ་རྐྱེན་ལབ་ན་རེད། ཁོ་རང་ག་ཞིག་ད་གྲུབ་ཆ་གཙོ་བོ་གཅིག་ད་ག་རང་ཆགས་བསྡད་རེད། ནི་ད་ག་ནི་ཞིག་ད་སི་མོག་དེ་འདྲ་ནི་སལ་ཕར་ཌའི་ཨོག་སའིཌ་དང་ནའི་ཊོ་ཇེན་ཌའི་ཨོག་སའིཌ་ཁོ་རང་གཉིས་ཆ་ག་ཞིག་ད་སྡུག་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་རང་བྱུང་ཁོར་ཡུག་ལ་གནོད་འཚེ་ཤུགས་ཆེན་པོ་བྱུང་ཡ་གཅིག་དེ་ཨེ་སིཌ་རེན་ལབ་དེ་ཆགས་བསྡད་རེད། ཨེ་སིཌ་རེན་ལ་ང་ཚོ་ད་བསྐྱར་ཆར་འགྲོ་ལབ་འདུག་བསྐྱར་ཆར་འདི་ན་བྲིས་འདུག་ཨེ་སིཌ་རེན་བསྐྱར་ཆར། བྱས་ཙང་བསྐྱར་ཆར་དེ་ག་འདྲ་ཆགས་ཡོད་རེད་ཟེར་བ་ན། དེ་གི་ནི་སལ་ཕར་དང་འདི་ཚོ་ད་ང་ཚོ་གི་ནི་མོ་ཊ་གི་ནི་སྣུམ་བེད་སྤྱོད་བྱས་ཚར་བའི་རྗེས་ལ་སལ་ཕར་དེ་ག་ཆགས་ན་བའི་པྲོ་ཌག་ཆགས་བསྡད་རེད། ཞོར་ལ་བཏོན་བཞག་རྒྱུ་ག་ཞིག་ད་བེད་སྤྱོད་དམིགས་བསལ་ཡོད་མ་རེད། ད་ཞོར་ལ་བཏོན་བཞག་རྒྱུ་ག་ཞིག་རྫས་ཆགས་བསྡད་རེད། དེའི་རྫས་དེ་ཨོག་སི་ཇན་མཉམ་དུ་འདྲེས་བྱས་ཁོ་རང་སལ་ཕར་ཌའི་ཨོག་སའིཌ་ཆགས་བསྡད་རེད། དེའི་སལ་ཕར་ཌའི་ཨོག་སའིཌ་དེ་ག་ཆགས་ཀྱི་རེད་ཟེར་ན་དེ་འགྲོ་གི་རླངས་པ་དེ་ཚོ་མཉམ་དུ་ནི་འདྲེས། རླངས་པ་དེ་ཚོ་མཉམ་དུ་འདྲེས་བྱས་མཐའ་མ་དེ་ལ་ཁོ་རང་ནི་སྐྱུར་རྫས་ཆགས་འགྲོ་རེད། ཨེ་སིཌ་ཆགས། ཨེ་སིཌ་དེ་ག་ཆགས་ཀྱི་རེད་ཟེར་ན་ཨེ་སིཌ་དེ་མར་ནི་ཆར་པ་ཡི་ངོ་བོ་ལ་བཏང་བྱས་ཆར་པ་བཏང་བའི་སྐབས་དུ་ནི་དེ་ནི་ད་སལ་ཕུ་རིག་ཨེ་སིཌ་རེན་དེ་ག་ཆགས་རེད། ནི་ང་ཚོ་ག་ཞིག་ད་ས་ནི་ད་ནང་བཞིན་ད་ང་ཚོ་གི་ནི་ཁང་པ་ནི་པུར་ཁང་དེ་ཚོ་ཚང་མ་ལ་བབས་ཡོང་དུས་ནི་ཁོ་རང་གནོད་འཚེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སྡོད་ཀྱི་རེད། བྱས་ཙང་ཨེ་སིཌ་རེན་དེ་ཚོ་གི་ད་ང་ཚོ་གི་ལོ་ཏོག་དེ་ཚོ་ནི་སྨིན་ཡས་ལ་ནི་དཀའ་ངལ་བཟོས་དང་ད་ནི་ས་ཁོ་རང་ག་ཅིག་ནི་ཅིག་ས་ཁོ་རང་ག་ཅིག་ནི་བཅུད་བཅུད་ར་བཅུད་དེ་ནི་ཉམས་བཅུག་ཡས་ད་དེ་འདྲའི་ལ་སོགས་པའི་ད་སྐྱོན་མང་པོ་ཞིག་རྒྱག་བསྡད་ཡོད་རེད་ཡ། བྱས་ཙང་འདི་བྱས་ནི་དེ་བཞིན་ད་ནའི་ཊོ་ཇན་ཨོག་སའིཌ་དེ་ད་རང་རེད། ནི་ཁོ་རང་འབྱུང་ཁུངས་ཨ་མ་དེ་ཁོ་རང་ད་ཅིག་ཡོང་ས་གཙོ་བོ་གཅིག་དེ་ཨོ་ཊོ་མོ་བཱལ་དེ་ཚོ་ཆགས་བསྡད་ཡོད་རེད་ཡ། ནི་མོ་ཊ་རིགས་དེ་ཚོ་ཆགས་བསྡད་ཡོད་རེད། ནི་བཟོ་གྲྭ་དེ་ཚོ་ནས་བཏོན་གྱི་རེད། ནི་གློག་ཁང་ཡོད་ར། ང་ཚོ་གློག་བཟོ་ས་པ་ཝར་པི་ལན་ལབ་ར། འོ་དེ་ཚོ་ནས་བས་ནི་མང་པོ་ཞིག་བཏོན་བསྡད་ཡོད་རེད་ཡ། ནི་ཁོ་རང་གི་ནི་གང་ད་སལ་ཕར་ཌའི་ཨོག་སའིཌ་དང་འདྲ་བོ་འདྲ་བོ་རེད། ཁོ་རང་གི་ནི་མིའི་འཕྲོད་བསྟེན་ལ་ནི་སྐྱོན་ག་རེ་རྒྱག་གི་རེད་ཟེར་བ་ན་མིའི་འཕྲོད་བསྟེན་ལ་ནི་ད་གློ་ནད་དེ་འདྲ་ནི་ཨ་སི་མ་ཡིན་ན་རེད། ད་ནང་བཞིན་ནི་ Bronchitis ལབ་དེ་ཚོ་ག་ཞིག་ནི་ན་ཚ་དེ་ཚོ་ནི་སྡུག་རུ་བཏང་དང་དེ་དེ་བཞིན་ནི་ཅིག་དབུགས་ཁོ་རང་ང་ཚོ་གི་རེ་སི་པི་རེ་ཤན་ཁོ་རང་ལ་ནི་དཀའ་ངལ་འཕྲད་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ཡ། དེ་ནས་གཞན་པ་བཞི་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་རླུང་ཁམས་དང་པོའི་ཨོ་ཛོན། Tropospheric ozone ལབ་དེ་ཆགས་བསྡད་རེད། Tropospheric ozone ལབ་དེ་ནི་ག་རེ་ལབ་ན་སྤྱིར་བཏང་ང་ཚོ་དེ་དུས་སྔོན་ནས་ཉི་མ་ང་ཚོ་བཞུགས་ཤིང་ནི་ཨོ་ཛོན་ལབ་དེ་ལབ་རེད། ཨོ་ཛོན་དེ་གལ་ཆེན་པོ་ཞེ་པོ་རེད་ལབ་རེད་ཡ། བྱས་ཙང་ད་དེའི་ཨོ་ཛོན་དེ་ག་བ་ལ་ཡོད་རེད་ཟེར་ན་དེའི་ཨོ་ཛོན་དེ་ང་ཚོ་གི་ནི་གནས་རིམ་དང་པོ་དེ་ཊོ་པོ་སི་ཕིཡར་ཆགས་ར་ནི་རླུང་ཁམས་ག་ཞིག་གཉིས་པ་དེ་ག་ཆགས་ལབ་ན་ནི་སི་ཊེ་ཊོ་སི་ཕིཡར་ཆགས་བསྡད་རེད། བྱས་ཙང་དེའི་རླུང་ཁམས་དེ་ཁོ་ནས་སི་ཊེ་ཊོ་སི་ཕིཡར་གི་ལེ་ཝལ་ལ་ཡོད་རེད་ཡོ། ཡིན་ན་དེ་འདྲ་གི་ནི་ཊོ་པོ་སི་ཕེ་རིག་ཨོ་ཛོན་ལབ་དེ་ཁོ་རང་གི་ཊོ་པོ་སི་ཕིཡར་འདི་ནང་ལོགས་ལ་ཡོད་ཤག་རྒྱུ་གི་ཨོ་ཛོན་དེ་ཚོ་ཆགས་བསྡད་རེད་ཡོ། བྱས་ཙང་འདི་ང་ཚོའི་གཟུགས་པོ་ལ་ནི་དང་པོ་རླུང་ཁམས་ཀྱི་འབག་བཙོག་ཞིག་ཡིན་པ་མ་ཟད་ང་ཚོ་གཟུགས་པོ་དང་ནི་ཁོར་ཡུག་གཉིས་ཆ་ལ་ནི་རྨས་སྐྱོན་ཚབས་ཆེན་པོ་བཏང་གི་རེད། བྱས་ཙང་ཁོ་རང་ནི་ད་འབྱུང་ཁུངས་ཨ་མ་འགྲོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ཁོ་རང་ནི་གློད་འདོན་བྱེད་མཁན་དེ་ད་ནའི་ཊོ་ཇན་དེ་འདྲ་ནའི་ཊོ་ཇན་འཚོ་རླུང་རྐྱང་ལྡན་དང་ད་ནང་བཞིན་ནི་སྐྱེ་ལྡན་འདུས་རྫས་ལབ་ན་ད་ཨོར་གེ་ནིག་ཀམ་པའུན་ཌི་འདི་འདྲ་མང་པོ་ཞིག་བེད་སྤྱོད་བྱེད་དགོས་རེད། ད་ང་ཚོ་ཨོར་གེ་ནིག་ཀམ་པའུན་ཌི་འདི་ཚོ་གིས་ནི་ད་བཟོས་ལས་དགོས་རེད། བྱས་ཙང་ནི་ཁོ་རང་གིས་ད་ང་ཚོ་གི་འཕྲོད་བསྟེན་ལ་དོ་ཕོག་ག་རེ་ག་རེ་སྤྲད་དགོས་རེད་ཟེར་བ་ན་ནི་དང་པོ་དེ་ང་ཚོ་གི་ལང་སི་ཕང་ཤན་ར་ནི་གློ་བ་ག་ཅིག་བྱེད་ལས་ལ་སྐྱོན་རྒྱག་པ་དང་དེ་ནི་གཉིས་པ་དེ་ནི་ང་ཚོ་གི་ད་དེ་ནི་དེ་སྔོན་ལབ་པ་ནང་བཞིན་དབུགས་ལམ་ལ་ནི་ཉེན་ཁ་བཟོ་ཡ་དང་ད་ནང་བཞིན་ནི་མ་བདེ་བ་བཟོ་ཡ་ཨི་རི་ཊེ་ཤན་དང་དེ་འདྲ་བཟོ་ཡ་གི་ནི་བཟོ་ཡ་དེ་འདྲ་བྱེད་ཀྱི་རེད། ནི་རྩི་ཤིང་ལ་ཁོ་རང་གི་དཀའ་ངལ་ག་རེ་རྩི་ཤིང་ལ་ག་རེ་ཁོ་རང་གི་སྐྱོན་རྒྱག་གི་རེད་ཟེར་བ་ན་རྩི་ཤིང་ལ་ནི་ཁོ་རང་གི་ཨོ་ཛོན་འདི་གི་ག་རེ་བྱེད་ཀྱི་རེད་ཟེར་ན་རྩི་ཤིང་གི་ལོ་མ་དེ་ཚོ་སྒང་ལ་འདི་བྱས་བྱས་ནི་རྩི་ཤིང་ཁོ་རང་གི་དབུགས་འབྱིན་རྔུབ་བྱེད་ར་ཁོ་མ་ཡ་ཀར་བོན་ཨོག་སའིཌ་ཀར་བོན་ཌའི་ཨོག་སའིཌ་ནི་མ་ཨོག་སི་ཇན་མ་གློད་ཡས་ག་ཅིག་བརྒྱུད་རིམ་བརྗོད་ར་བརྒྱུད་རིམ་འདི་ལ་ཁོ་སྐྱོན་རྒྱག་སྐྱོན་རྒྱག་པ་ལ་བརྟེན་ནས་ནི་རྩི་ཤིང་འདི་ཚོ་ག་རེ་ཆགས་ཀྱི་རེད་ཟེར་ན་རྩི་ཤིང་འདི་ཚོ་ནི་ཅིག་ནི་ཁོར་ཡུག་འགྱུར་ལྡོག་དང་ད་ནང་བཞིན་ན་ཚ་འདི་ཚོ་ནི་ན་ཚ་འདི་ཚོ་སླེབས་པའི་སྐབས་དུ་ནི་ཁོ་སྤྲོ་དྲག་པོ་ཅིག་བསྡད་མ་ཐུབ་ཁོ་ལ་ཡ་ལན་ཏག་ཏག་སྤྲད་མ་ཐུབ་བྱས་ནི་མགྱོགས་པོ་མགྱོགས་པོ་ཤི་འགྲོ་ཡ་བརྗོད་ར་འོ་འདི་འདྲ་གི་གནས་སྟངས་སླེབས་ཀྱི་རེད། དེ་རྗེས་ལ་ད་གཉིས་པར་ཊི་ཀུ་ལེཊ་མེ་ཊར་དང་ཞ་སྙིགས་ལབ་ཞིག་དང་སྤྱིར་བཏང་ཞ་སྙིགས་ལབ་དེ་པར་ཊི་ཀུ་ལེཊ་མེ་ཊར་ནང་ཚུད་ཀྱི་རེད་ཡོ། ཡིན་ན་ཁོ་ལོགས་སུ་བཏོན་དགོས་རྒྱུ་མཚན་དེ་ག་རེ་ཆགས་ན་ཁོ་རང་ཡང་དམིགས་བསལ་གནད་འགག་ཡོད་པ་ཆགས་ནས་ན་ཁོ་རང་ལོགས་སུ་བཏོན་བསྡད་ཡོད་རེད་ཡོ། བྱས་ཙང་ཞ་སྙིགས་ལབ་དེ་དང་པོ་ནི་ཁོ་རང་ད་བཟོ་ས་གཙོ་བོ་དེ་ད་ལྟ་ནི་མེ་ཊལ་པོ་རོ་སེ་སིང་ལབ་དང་ལྕགས་རིགས་དེ་ཚོ་ནི་བཟོ་སྐྲུན་བྱེད་ས། ལྕགས་རིགས་དེ་ཚོ་ནི་ད་བཟོ་ས་ག་ཅིག་ནི་བཟོ་གྲྭ་དེ་ཚོ་ནི་ཞོར་ལ་བཏོན་བསྡད་དང་ད་ནང་བཞིན་ང་ཚོ་གད་སྙིགས་མེ་སྲེག་བཏང་དུས་ནི་ཁོ་རང་མང་པོ་བཟོས་བསྡད་ཡོད་རེད། ནི་དེ་དང་དེ་བཞིན་ནི་ད་ང་ཚོ་གི་ནི་རྡོ་སྣུམ་འབར་ལས་ད་ང་ཚོ་གི་ཕོ་སིལ་ཕིའུལ་བར་ནིང་ཡོད་ར་རྡོ་སྣུམ་དེ་ཚོ་ནི་དེ་འདྲས་བེད་སྤྱོད་བྱེད་པའི་སྐབས་དུ་ནི་ཁོ་རང་གློད་སླེབས་ཀྱི་རེད་ཡོ། བྱས་ཙང་ད་ཁོ་རང་གི་ནི་མིའི་འཕྲོད་བསྟེན་ལ་ནི་སྐྱོན་ག་རེ་རྒྱག་གི་རེད་ཟེར་བ་ན་ནི་ད་དེ་འདྲ་གི་ད་ལིཌ་ལབ་དེ་ཚོ་ནི་ང་ཚོ་གི་ཞ་སྙིགས་ལབ་དེ་ཚོ་ནི་ཧེ་བི་མེ་ཊལ་རེད་ལབ་ཀྱི་རེད་ཡོ། ཧེ་བི་མེ་ཊལ་དེ་ཚོ་ཁོ་རང་ཚོ་གི་ཁྱད་ཆོས་ཅིག་ག་རེ་ཟེར་ན་ཁོ་ང་ཚོ་གཟུགས་པོ་ནང་འགྲོ་བ་ཡིན་ན་ཁོ་གཟུགས་པོ་ནས་མར་གློད་མར་འགྲོ་ཐུབ་ཀྱི་མ་རེད། གཟུགས་པོ་ཕྱི་ལོགས་མར་འགྲོ་ཁོ་གཟུགས་པོ་ནང་བསགས་བསགས་ཡོང་དུས་ཁོ་གཟུགས་པོ་ནང་ག་ཚོད་མང་ང་བསགས་པ་ན་དེ་གམ་ཞིག་ནི་གཟུགས་པོ་ག་ཅིག་མ་ལག་ནི་མང་པོ་ཅིག་ལ་ནི་སྐྱོན་རྒྱག་བསྡད་ཀྱི་རེད་ཡོ། དེ་དེ་བཞིན་ནི་ཁོ་རང་གི་ད་སྤུ་གུ་ཆུང་ཆུང་དེ་འདྲ་ཡིན་པ་ན་སྤུ་གུ་ཆུང་ཆུང་དེ་ཚོ་ག་ཅིག་ཁོ་རང་ཚོ་གི་ད་ལར་ནིང་ཁེ་པེ་བི་ལི་ཊི་ལབ་ན་རེད་ད། ནི་ཤེས་སྦྱོང་གི་ནུས་པ་བརྗོད་ར། ཤེས་སྦྱོང་གི་ནུས་པ་དེ་ཉམས་བཅུག་པ་དང་ད་ནང་བཞིན་མི་དར་མ་དེ་ཚོ་ནི་མི་དར་མ་དེ་ཚོ་ལ་ག་བྱེད་ཀྱི་རེད་ཟེར་ན་ནི་ད་ང་ཚོ་གི་ནི་སྙིང་རྩ་དང་འབྲེལ་བའི་ན་ཚ་ཡོད་ར། Cardiovascular diseases དེ་ཚོ་ནི་ཤུགས་ཆེ་རུ་བཏང་ཡག་གི་ཉེན་ཁ་ཡོད་རེད། ནི་ཁོར་ཡུག་ལ་ཆ་མཚོན་པ་ན་ཁོར་ཡུག་ལ་ཆ་མཚོན་པ་ན་ནི་ཁོར་ཡུག་ག་ཅིག་ད་སྐྱེ་དངོས་སྣ་ཚོགས་ཀྱི་རང་བཞིན་ལབ་ཡ་ཡོད་ར། བའི་ཡོ་ཌའི་ཝར་སི་ཊི་དེ་གལ་ཆེན་པོ་ཞེ་པོ་བརྩི་དགོས་ར། ད་ང་ཚོ་སྐྱེ་དངོས་རིག་པ་ནང་ལ་སྐད་བཤད་པ་ན་ད་སྐྱེ་དངོས་སྣ་ཚོགས་ཀྱི་རང་བཞིན་དེ་ཁོ་ཉམས་བཅུག་གི་རེད། ཉམས་བཅུག་ཡ་དེ་ག་འདྲ་ག་ལ་བརྟེན་ནས་ཉམས་བཅུག་གི་ལབ་ན་སྐྱེ་འཕེལ་ག་ནུས་པ་ཡོད་ར། འོ་དེ་ཉམས། སྲོག་ཆགས་མང་པོ་ཅིག་གི་སྐྱེ་འཕེལ་གྱི་ནུས་པ་དེ་ཚོ་ཉམས་བཅུག་པ་ལ་བརྟེན་ནས་ནི་ཁོ་སྐྱེ་འཕེལ་ནུས་པ་དེ་ཉམས་ན་སྲོག་ཆགས་དེ་གི་རིགས་དེ་སྟོངས་འགྲོ་ར། རིགས་དེ་སྟོངས་འགྲོ་བ་ཡིན་ན་ནི་སྐྱེ་དངོས་སྣ་ཚོགས་རང་བཞིན་དེ་རང་བཞིན་མེད་པ་ཆགས་དགོས་ར། བྱས་ཙང་ད་དེ་སྟོངས་སྟངས་སྟོངས་ལུགས་དེ་སྐད་ཆ་བཤད་པ་ཡིན་ན། ནི་འདི་འདྲ་བོ་གི་དེ་འདྲ་ཞ་སྙིགས་དང་ནི་འདི་ཚོ་གི་ད་ཧེ་བི་མེ་ཊལ་འདི་ཚོ་ག་ཚོད་ན་ནི་བྱིའུ་འདི་ཚོ་གི་བྱ་འདི་ཚོ་གི་ད་བྱ་རིགས་འདི་ཚོ་ག་ཅིག་ནི་ཁོག་པ་ནང་སླེབས། ཁོག་པ་ནང་སླེབས་བྱས་ནི་ཁོ་རང་ཚོ་གི་ད་འདི་དུག་ཡིན་དུས། ཁོག་པ་འདི་ལ་སླེབས་ཏེ་ཞ་སྙིགས་འདི་ཁོག་པ་ལ་སླེབས་པ་བརྟེན་ནས་བྱ་འདི་ཚོ་ག་ཅིག་སྒོ་ང་བཏང་གི་རེད། སྒོ་ང་ག་ཅིག་ཕྱིའི་པགས་པ་བརྗོད་ར། ང་ཚོ་ཤེལ་ལབ་ར་ཨིན་ཇི་ནང་ལོགས་ལ། ཕྱིའི་པགས་པ་འདི་ཀྲབ་ཀྲབ་ཞེ་པོ་ཆགས་སླེབས་ཡོད་རེད། བྱས་ཙང་ཕྱིའི་པགས་པ་འདི་ཀྲབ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 ་ཞེ་པོ་ཆགས་སླེབས་དུས་ནི་བྱ་འདི་ཚོ་གི་སྒོ་ང་བཏང་བའི་དུས་སྒོ་ང་དེ་ནི་ཁོ་རང་སྒོ་ང་ཆགས་ཡ་གི་དུས་ཚོད་པགས་པ་འདི་ཆགས་ཡ་དུས་ཚོད་མ་སླེབས་གོང་ནས་སྒོ་ང་འདི་ཆགས། སྒོ་ང་ཆགས་བྱས་ནི་ནང་ལོགས་ལ་ཡོད་བཞག་རྒྱུ་ག་བྱི་ཕྲུག་འདི་ལ་དགོས་ཡ་ག་ཅིག་ནི་བཅུད་དེ་ཏག་ཏག་མ་ལག་མ་རག་བྱས་ནི་ཁོ་བྱི་ཕྲུག་འདི་ནི་ཤི་འགྲོ་ཡ་དང་ད་ག་ནང་བཞིན་ནི་ག་ལེ་ག་ལེ་བྱི་ཕྲུག་འདི་ཚོ་མེད་པ་ཆགས་པ་ཡིན་ན། བྱི་ཕྲུག་འདི་ཚོ་མེད་པ་ཆགས་ན་ནི་ག་ལེ་ག་ལེ་ག་བྱས་ནས་བྱ་རིགས་འདི་ཚོ་བས་སྟོངས་འགྲོ་ར། སྟོངས་འགྲོ་བ་ན་ནི་བྱ་རིགས་འདི་སྐོར་སྟོངས་འགྲོ་བ་ན་ནི་ད་སྐྱེ་དངོས་ཀྱི་སྣ་ཚོགས་རང་བཞིན་ད་ང་ཚོ་གི་ད་སྣ་ཚོགས་པའི་རང་བཞིན་འདི་རང་བཞིན་མེད་པ་ནི་ཉམས་ཉེས་ཕྱིན་ཡ་འདི་ནི་ད་ག་རང་ཆགས་བསྡད་ཡོད་རེད་ཡ། ནི་ད་ག་ནང་བཞིན་ནི་ད་ང་ཚོ་གི་སྒལ་རུས་སེམས་ཅན་འདི་ཚོ་ལ་ཆ་མཚོན་པ་ན་ནི་ཁོ་རང་ལ་ད་དབང་རྩ་དང་འབྲེལ་བའི་ན་ཚ་ནི་སེམས་ཅན་འདི་ཚོ་ལ་ལབ་དགོས་རེད། དབང་རྩ་དང་འབྲེལ་བའི་ན་ཚ་མང་པོ་ཞིག་ཡོང་གི་རེད། ད་འདི་ནི་གལ་ཆེ་ཅིག་ག་རེ་ཆགས་ཐུབ་ན་པར་ཊི་ཀུ་ལེཊ་མེ་ཊར་ལབ་དེ་ཆགས་བསྡད་ཡོད། ད་བེམ་རྫས་ཕྲ་མོ། བྱས་ཙང་བེམ་རྫས་ཕྲ་མོ་དེ་ཚོ་ད་འབྱུང་ཁུངས་ཨ་མ་དེ་ཚོ་ད་ང་ཚོ་མེ་དང་དུ་བ་བྱས་ད་ག་ནང་བཞིན་ཨར་ལས་རྒྱབ་ས་ཀོན་སི་ཊྲག་ཤན་སའིཊ་ད་རྒྱལ་ས་ཁག་ཏུ་ལ་ད་ཀོན་སི་ཊྲག་ཤན་སའིཊ་མང་པོ་ཅིག་རེད། དེ་ཚང་མ་ནང་སླེབས་ཡོད་རེད། དེ་དེ་བཞིན་ནི་ང་ཚོ་གི་ནི་ལམ་ཁ་ཡག་པོ་མེད་རྒྱུ། ལམ་ཁ་ནི་ གེ་སར་ཁག་དེ་ཚོ་ལམ་ཁ་སི་མེན་གྱི་ཡག་པོ་ཞེ་པོ་བཏིང་གི་འདུག་བྱས་ཙང་འདི་འདྲ་མིན་པ་རྡོ་རུག་རུག་ལམ་ཁ་ཡག་པོ་མེད་སྐྱོ་དེ་ཚོ་ནི་བས་ད་པར་ཊི་ཀུ་ལེཊ་མེ་ཊར་མང་པོ་ཞེ་པོ་ཅིག་བཏོན་དགོས་རེད། ད་ནི་ཞུ་གློག་ཁང་དང་ནི་མོ་ཊ་དེ་ཚོ་གི་ནི་མང་པོ་ཞེ་པོ་ཅིག་བཏོན་ལས་དགོས་རེད་ཡོད། བྱས་ཙང་ཁོ་རང་ཚོ་ད་འབྱུང་ཁུངས་འདི་བྱས་ནི་འཕྲོད་བསྟེན་ལ་ད་གནོད་ཡས་དེ་ག་རེ་ག་རེ་ཡོད་རེད་ཟེར་ན། དང་པོ་དེ་ནི་དབུགས་ལམ་ལ་གཉན་ཁ་རྒྱག་དང་ད་ནང་བཞིན་ནི་གློ་ནད་ཀྱི་ད་ན་ཚ་ད་ང་ཚོ་གི་བྷི་རོང་ཁའི་ཊིས་དང་ཨ་སི་མ་དང་ནི་རེ་སི་པི་རེ་ཊོ་རི་ཌི་ཟིས་མང་པོ་ཅིག་གི་ལ་ད་ཁོ་རང་སྡུག་རུ་བཏང་དང་ད་ནང་བཞིན་རྐྱེན་བྱས་དེ་འདྲ་ཡོང་གི་རེད། ནི་ད་ནང་བཞིན་ནི་མཚམས་རེ་མཚམས་རེ་ད་ཁོ་ཤུགས་ཆེན་པོ་སླེབས་དུས་ར་ནི་རྒྱུན་ལྡན་མེད་པའི་ད་ང་ཚོ་སྙིང་གི་འཕར་ལྡིང་། ང་ཚོ་ག་ཞིག་ད་སྙིང་གི་འཕར་ཚད་དེ་ད་ཆ་སྙོམས་ད་མི་ཆ་སྙོམས་དེ་72་རེད་ལབ་དགོས་རེད། སྐར་མ་གཅིག་ནང་ལོགས་ལ་སྙིང་གི་འཕར་ལྡིང་དེ་ཡིན་ན་མཚམས་རེ་མཚམས་རེ་ད་སོ་སོ་མི་ལ་དཔེ་ཁག་ཁག་ཁག་ཡོད་རེད། དེ་ཡིན་ན་ད་ཁོ་སོ་སོ་ཁག་ཁག་ཡོད་རྒྱུ་དེ་ད་ལུས་རྩལ་རྩེད་དེ་འདྲ་མ་བྱས་ན་ནམ་རྒྱུན་ཁོ་ཅིག་ཆ་སྙོམས་ཏག་ཏག་འགྲོ་བྱོས་ར། ནི་པར་ཊི་ཀུ་ལེཊ་མེ་ཊར་ནི་སོ་སོ་གཟུགས་པོ་ནང་ལས་མང་དྲགས་ན་ནི་ཁོ་ནི་ཅིག་ནི་ནམ་རྒྱུན་དང་མ་འདྲ་བའི་ནི་ཤུགས་ཆེ་ཆུང་གི་དེ་འདྲ་ཁྱད་པར་བཟོ་གི་རེད། ནི་ད་ཁོ་རང་གི་ནི་ཁོར་ཡུག་ལ་གནོད་སྐྱོན་དེ་ག་ལ་ན་ནི་ཁོ་རང་ད་དེ་འདྲ་ནི་སི་མོག་དེ་འདྲས་ཀྱི་ད་སི་མོག་ནང་ལོགས་ཀྱི་ད་གྲུབ་ཆ་གཙོ་བོ་གཅིག་ཁོ་རང་ཆགས་བསྡད་ཡོད་རེད། ད་ནང་བཞིན་ནི་ང་ཚོ་ཨེ་སིཌ་རེན་ལས་ནི་ཨེ་སིཌ་རེན་ག་ཞིག་ད་བསྐྱར་ཤར་ག་ཅིག་ནི་རྒྱུ་ཆ་ལ་ན་རེད། ཁོ་གྲུབ་ཆ་གཙོ་བོ་ཞིག་ཁོ་རང་ཆགས་ཀྱི་རེད། དེ་ལ་བརྟེན་ནས་ད་ང་ཚོ་གི་ཁང་པ་དང་པུར་ཁང་དེ་འདྲ་མང་པོ་ཞིག་ནི་རྨས་སྐྱོན་ཕོག་ཡ་དང་ད་མང་པོ་ཞིག་ལ་ནི་ད་ག་ལབ་དགོས་རེད། ཁོ་འཕྲོ་བརླག་འགྲོ་ཡ་དང་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་གེ་སར་ཁང་དང་དེ་འདྲ་མང་པོ་ཞིག་ལ་ད་ཅིག་རླུང་གི་འབག་བཙོག་མང་པོ་ཞེ་པོ་ཅིག་བཏོན་བསྡད་ཡོད་རེད། བྱས་ཙང་ད་འབག་བཙོག་མང་པོ་དེ་བཏོན་ད་འབག་བཙོག་ཤུགས་ཆེན་པོ་དེ་ཚོ་བཏོན་རྒྱུ་དེ་ཚོ་ད་འབག་བཙོག་མང་ལོས་ག་ཚོད་འདུག་ཅིག་ལྟ་དགོས་ར། འོ་དེ་ལྟ་ཡ་ལ་ཚད་གཞི་རེད་ཟེར། ཚད་གཞི་དེ་ག་རེ་ལབ་ན་ནི་མཁའ་རླུང་འབག་ཚད་ལབ་ནི་Air Quality Index ལབ་ནི་ད་འཛམ་གླིང་གི་རྒྱལ་ས་འཛམ་གླིང་རྒྱལ་ཁབ་མང་ཆེ་གི་འདི་བེད་སྤྱོད་བྱེད་ཡོད་རེད། འདི་ག་རེ་ལབ་ན་ད་ང་ཚོ་གི་ད་ཐིག་ཤིང་འདྲ་བོ་དེ་ཆགས་བསྡད་ཡོད་རེད། ད་ཐིག་ཤིང་འདི་ག་རེ་ཆགས་ན་ཁོ་རང་གི་ནི་རི་ཌིང་འགོ་བཙུགས་ས་བརྗོད་ར། ཁོ་རང་གི་ནི་གྲངས་ཐོ་འགོ་བཙུགས་ས་དེ་ཀླད་ཀོར་ནས་བྱས་ནས་500་བར་དུ་ཡོད་རེད་ཡ། བྱས་ཙང་ནི་ཁོ་གྲངས་ཀ་ག་ཚོད་མཐོ་བ་ཡིན་ན་དེ་གམ་གི་ནི་ས་ཆ་འདི་ལ་ནི་མཁའ་རླུང་གི་འབག་ཚད་དེ་ཤུགས་ཆེ་ཡོད་པ་སྟོན་གྱི་རེད་ཡ། བྱས་ཙང་ད་འདི་ཁོ་རང་གི་ཚད་གཞི་བཞག་ས་དེ་ད་ཁོ་རང་མི་འདྲ་བ་དྲུག་འདྲ་བོ་ཅིག་ལ་བཞག་རེད། ནི་ཀླད་ཀོར་ནས་50། 50་ནས་100། 100་ནས་150། 150་ནས་200། 200་ནས་300། 300་ནས་500་ལ་ནི་ཁོ་རང་གི་ཚོན་མདོག་ཁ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 ་བྱས་ནས་ནི་བཞག་བཞག་རེད་ཡ། བྱས་ཙང་ནི་དང་པོ་ནས་50་བར་དུ་ཡིན་ན་ནི་མཁའ་རླུང་ནང་ལོགས་ལ་འབག་ཚད་ནི་ད་མང་པོ་མི་འདུག་ནི་ཁོ་སྐྱོན་མི་འདུག་ད་ཡག་པོ་འདུག་ལབ་དགོས་རེད། ད་མཁའ་རླུང་ཁོ་རང་ག་ཞིག་སྤུས་ཚད་ཅིག་ཡོད་ར། རླུང་གི་སྤུས་ཚད་དེ་ཡག་པོ་འདུག་ལབ་དགོས་རེད། ད་དེ་ཡོད་ར། སྤྱིར་བཏང་རྒྱལ་ས་ཁག་ག་བ་ལ་ཡིན་ན་ཁྱོད་རང་ཚོ་མཐོང་གི་རེད། ལྡི་ལི་ལ་འགྲོ་ནའི་རེད། ད་ནི་རྡ་རམ་ས་འགྲོ་ཡིན་ནའི་ད་ད་ལྟ་ང་ཚོ་ཛོ་ནལ་སྨན་ཁང་གི་འགྲམ་ལ་འདུག་བསམ་སོང་ཡ། དེ་རི་ཌིང་དེ་ཚོ་ལྟ་ཡ་གལ་ཆེན་པོ་རེད། ག་ཅི་ན་འདི་གི་ད་འདི་འགྲམ་ཉེ་འཁོར་ག་ཅིག་ནི་མཁའ་རླུང་ག་སྤུས་ཚད་ཅིག་ཡོད་ར། འོ་དེ་ལས་སླ་པོ་ཅིག་ཤེས་ཐུབ་ཀྱི་རེད་ཡ། བྱས་ཙང་འདི་གི་ནི་ད་འདི་ལ་བརྟེན་ནས་ད་སོ་སོ་ངོས་ནས་གཟབ་གཟབ་བྱེད་དགོས་ཡ་ག་རེ་འདུག་འདི་སོ་སོ་ལ་དམིགས་བསལ་གྱི་འདི་བྱེད་རྒྱུ་ར། བྱས་ཙང་གཅིག་ནི་ཀླད་ཀོར་བར་དུ་ཡིན་ན་ཡག་པོ་རེད། ད་ནང་བཞིན་ནི་50་ནས་100་བར་དུ་ཡིན་ན་མོ་ཌ་རེཊ་ལབ་ན་ད་འགྲིག་འགྲོ། འགྲིག་ཡོད་ལབ་ཡ་ཅིག་ཡོད་ར། འོ་དེ་ཆགས་བསྡད་ཡོད་རེད། དེ་ནི་100་ནས་150་བར་དུ་ཡིན་དུས། 100་ནས་150་ཡིན་དུས་ད་ཏིས་ད་ནམ་རྒྱུན་ད་གློ་བ་བདེ་བོ་མེད་རྒྱུ་དང་ནམ་རྒྱུན་ནི་གློ་བ་དང་འབྲེལ་བའི་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་ནི་ཏིས་གཟབ་གཟབ་བྱེད་དགོས་ཡ་དང་དེ་ཚོ་ལ་ཏིས་སྐྱོན་རྒྱག་ཡ་གི་ཉེན་ཁ་ཡོད་རེད་ཡ། 150་ནས་200་བར་དུ་ད་ནི། 150་ནས་200་ག་ལ་སླེབས་དུས་ནི་ག་རེ་བྱུང་ཟེར་ན་ད། སྤྱི་ཡོངས་ཀྱི་མི་མང་ནམ་རྒྱུན་ད་གློ་བ་དང་དེ་འདྲ་གི་དཀའ་ངལ་མེད་རྒྱུ་ག་ཞིག་མི་དེ་ཚོ་ལ་ནི་ཏིས་ཏིས་སྐྱོན་རྒྱག་ཡ་གི་ད། སྐྱོན་རྒྱག་ཡ་གི་ནི་གནས་སྟངས་ད་སྐྱོན་རྒྱག་ཡ་གི་ནི་ཉེན་ཁ་ཡོད་རེད། དེ་རྗེས་ལ་200་ནས་ནི་300་བར་དུ་ལ་ན་ད། མི་ཚང་མ་ད་ཁུལ་འདི་ལ་བསྡད་མཁན་ག་ཞིག་ད་དཔེར་ན་ཆ་བཞག་ན་ནི། ལྡི་ལི་ག་ཅིག་ས་ཆ་ནི། ལྡི་ལི་གི་ས་ཆ་ད་མ་ཇུ་ཐུང་ག་ཊི་ལ་གི་འགྲམ་ལ་ནི་ཁོ་རང་ག་ཅིག་ནི། Air Quality Index ག་ཅིག་རི་ཌིང་དེ་250་འགྲོ་སླེབས་པ་ཡིན་ན། ད་མ་ཇུ་ཊི་ལ་འགྲམ་ལ་བསྡད་མཁན་ག་ཅིག་མི་ཚང་མ་གི་དམིགས་བསལ་གྱི་དོ་སྣང་བྱེད་དགོས་རེད་ལོ། ག་ཅིག་འདིའི་ཁུལ་གྱི་རླུང་གི་སྤུས་ཚད་དེ་ནི་ཡག་པོ་ཡོད་མ་རེད། ཡག་པོ་མེད་དུས་ནི་སོ་སོ་ལ་ད་ན་ཚ་ནི་མང་པོ་ཞིག་ལངས་ཡ་གི་ད་ན་ཚ་མང་པོ་ཞིག་ན་ཡ་གི་ཉེན་ཁ་ཡོད་རེད། ད་འཕྲལ་ཕུགས་གཉིས་ཆར་གྱི་ཉེན་ཁ་ཡོད། བྱས་ཙང་གཟབ་གཟབ་བྱེད་དགོས་ལབ་ཆོག་ནི་300་ནས་500་ལ་ནི་ད་ཛ་དྲག་གི་གནས་སྟངས་ཆགས་བསྡད་རེད། ཛ་དྲག་གི་གནས་སྟངས་ཆགས་ནས་ཁུལ་འདི་ལ་ཡོད་རྒྱུ་མི་ཚང་མ་གི་ད་ཕྱི་ལོགས་ལ་མ་ཐོན། ནང་ལ་འཛུལ་བསྡད་ཀྱི་རེད། ནང་ལ་འཛུལ་ནི་ནང་ལ་ད་ང་ཚོ་གི་ད་ཅིག་ཕྱི་ལོགས་ལ་ད་རླུང་གི་སྤུས་ཚད་དེ་ཡག་པོ་མ་ཆགས་བར་དུ་ཕྱི་ལོགས་ལ་མ་ཐོན་དེ་འདྲ་གི་ད་ཅིག་གཟབ་གཟབ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཛ་དྲག་གི་གནས་སྟངས་འདྲ་བོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ཁོ་འདི་ཆགས་བསྡད་ཡོད་རེད། ནི་འདི་ད་གེ་སར་ཁག་ག་ཅིག་ནི་ང་ཚོ་དམིགས་བསལ་ཤུགས་ཆེ་ཤོས་ག་བ་ལ་ག་ཤར་ལེ་ན་ང་ཚོ་གི་ད་ཊེ་ཕིག་ལའིཊ་ལབ་ར། ད་ང་ཚོ་གི་ནི་ས་ཁྲ་ལམ་ཁ་གི་འགྲམ་དུ་ལ་ང་ཚོ་གི་གློག་ཡོད་ས་ཅིག་གློག་ཡོད་ས་འདི་འགྲམ་ལ་བཞག་གི་རེད། ཡང་སྨན་ཁང་ཁག་འདི་འདྲ་གི་འགྲམ་ལ་བཞག་གི་རེད། ཡང་བཟོ་གྲྭ་ཆེན་པོ་འདི་འདྲ་གི་འགྲམ་ལ་བཞག་གི་རེད། དེ་ཚོ་ཚང་མ་གི་ག་རེ་སྟོན་གོ་ལབ་ན་འདི་འགྲམ་ལ་ཡོད་རྒྱུ་ག་ཞིག་ཁོར་ཡུག་འདི་གི་རླུང་གི་ནི་འབག་རྫས་ཀྱི་གནས་སྟངས་དེ་ག་ཚོད་ཅིག་ཡོད་མེད་རེད། འོ་དེ་སྟོན་གོ་རེད་ཡ། ད་འདི་ནང་ལོགས་ནས་ད། PM དེ་འདྲ་འདི་Air Quality Index ཚད་པའི་སྐབས་དུས་ར་གལ་ཆེ་ཤོས་ཅིག་ཁོ་རང་མཁའ་རླུང་འབག་རྫས་ཚད་པའི་སྐབས་དུས་ནི་ཁོ་རང་ཚོའི་ལྟ་ས་གལ་ཆེ་ཤོས་ཅིག་དེ་ག་རེ་ཆགས་བསྡད་ཡོད་ཟེར་ན་PM2.5ལབ་དེ་ཆགས་ཡོད། PM ལབ་ན་དེང་གི་Particulate Matter ལབ་ཟེར་བ་དེང་གི་ནི་བེམ་གཟུགས་ཀྱི་ནི་བེམ་གཟུགས་ཕྲ་མོའི་གི་ཆ་ཤས་ཞུ་ར། དེའི་ད་དབྱེ་བ་ལ་ན་མ་དབྱེ་བ་གཉིས་ཡོད་རེད་ཡ། ནི་ 10་དང་PM2.5་རེད། བྱས་ཙང་PM་ལ་particulate matter བྱས་2.5་ལས་ཚད་གཞི་དེ་ག་རེ་ཟེར་ན་ཁོ་རང་གི་ཆེ་ཆུང་གི་ཚད་གཞི་ཞིག་རེད། འོ་དེ་བཞག་དགོས་རེད། ཆེ་ཆུང་གི་ཚད་གཞི་དེ་ག་ཚོད་ལབ་དགོས་ལབ་ན་2.5་micrometer རེད་ལབ་དགོས་རེད། 2.5་micrometer་ན་ག་ཚོད་ཞིག་ཡོད་རེད་བསམ་པས་ད་སོ་སོ་བསམ་བློ་སླེབས་པ་ན་ཁོ་ག་ལབ་ན་ང་རང་ཚོ་ག་ཅིག་སྐྲ་རྐང་གཅིག་འདུག་བ། སྐྲ་རྐང་གཅིག་དེ་དུམ་བུ་100་ལ་བཏང་བ་ན་དེ་འདྲའི་གཅིག་དུམ་བུ་100་ལས་ཀྱི་ལྡབ་100་ཀྱི་ཆུང་ང་ཡོད་རེད་ལབ། དུམ་བུ་100་ལ་བཏང་ནས་ད་གཅིག་དེ་PM2.5་ཆགས་ཀྱི་རེད་ལབ། བྱས་ཙང་PM་འདི་ལ་ད་10་དང་2.5་ལ་10་ལབ་ན་ཁོ་ཆེ་ཆེ། 2.5་ལབ་ན་ཆུང་ང་ཡོད་རེད་ཡང་། བྱས་ཙང་དམིགས་བསལ་གྱི་དོ་སྣང་སྤྲད་ས་དེ་2.5་དེ་ཆགས་བསྡད་ཡོད་རེད། ག་ཅི་ན་2.5་འདི་ལ་བརྟེན་ནས་ནི་ང་ཚོ་གི་ད་མི་ལ་ཁོ་དུས་ཚོད་རིང་པོ་ཅིག་ལ་ནི་PM2.5་ཞེད་སྣང་ཚོ་དེ་འདྲ་སོ་སོ་ལ་ད་ཅིག་ལེན་ནི་ང་ཚོ་གི་དབུགས་ལམ་བརྒྱུད་ནས་ལེན་བསྡད་པ་ན་གཟུགས་པོ་ལ་ནི་འཕྲལ་ཕུགས་གཉིས་ཆ་ལ་ནི་སྐྱོན་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། འཕྲལ་ལ་སྐྱོན་ག་རེ་ག་རེ་རྒྱག་གི་རེད། སྐྱོན་ག་རེ་ག་རེ་སླེབས་ཀྱི་རེད་ཟེར་ན་ནི་ང་ཚོ་ད་ཅིག་མགོ་ན་ཡ་དང་མིག་ཚ་ཡ་དང་སྣ་ཆུ་ཐོན་ཡ་དང་ནི་ཧབ་ཅི་རྒྱག་ཡ་དང་གློ་རྒྱག་ཡ་དང་ལ་སོགས་པ་མང་པོ་སླེབས་ཀྱི་རེད། ཕུགས་ལ་ནི་ང་ཚོ་གི་ད་ནི་འདི་དང་འབྲེལ་བའི་ད་གློ་བ་དང་འབྲེལ་བའི་ན་ཚ་མང་པོ་ཞེ་པོ་ཅིག་སླེབས་ཡ་དང་། དཔེར་ན་bronchitis་ལབ་ཡ་དང་ད་ནང་བཞིན་ནི་asthma་ནི་lung cancer་ལ་སོགས་པ་མང་པོ་ཅིག་ནི་འདི་ལ་བརྟེན་ནས་ད་སླེབས་ཀྱི་རེད། བྱས་ཙང་འདི་ལ་ནི་དམིགས་བསལ་དོ་སྣང་བྱེད་དགོས་ཅིག་དམིགས་བསལ་དོ་སྣང་བྱེད་དགོས་ཅིག་འོ་དེ་ཆགས་བསྡད་ཡོད་རེད། ད་ལྡི་ལི་འདྲ་ཡིན་པ་ཆ་བཞག་ན་ཡོད་ར། ལྡི་ལི་ག་ཅིག་air quality་ཆ་སྙོམས་བརྗོད་ར་ལོ་གཅིག་ནང་ལ་ཆ་སྙོམས་ནི་150་ནས་300་བར་ལ་བསྡད་བསྡད་ཡོད་རེད། རྡ་རམ་ས་ལ་འདྲ་ཡིན་ན་ད་ལྟ་ད་དམིགས་བསལ་གྱི་ད་བཟོ་གྲྭ་ཆེན་པོ་དང་འདི་འདྲ་དམིགས་བསལ་ཤུགས་ཆེན་པོ་མི་འདུག་ཁོ་50་ནས་100་བར་ལ་བསྡད་བསྡད་ཀྱི་འདུག་ར། ད་དེ་རྗེས་ལ་མཁའ་རླུང་འབག་རྫས་ཀྱི་གནོད་སྐྱོན་ག་རེ་ག་རེ་བྱུང་གི་ཡོད་མེད་ལབ་བརྗོད་ར། ད་དེ་མཁའ་རླུང་འབག་རྫས་དང་པོ་རང་བྱུང་གི་ནང་ལོགས་རང་བྱུང་མཁའ་རླུང་འབག་རྫས་ནང་ནས་ནི་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་ལབ་ན་ནི་ཁོ་volcanic eruption་ནི་མེ་རི་དེ་ཆགས་བསྡད་ཡོད་རེད། མེ་རི་འབར་རྫས་མེ་རི་ནི་འབར་བ་ལ་བརྟེན་ནས་ཆགས་བསྡད་ཡོད་རེད། བྱས་ཙང་མེ་རི་དེ་དེའི་པར་ལ་ཡོད་རྒྱུ་དེ་ག་རེ་ཆགས་ན་ནི་ཨིན་ཌོ་ནེ་ཤི་ཡ་ལ་ཡོད་རྒྱུ་ག་ཞིག་ད་ནི་མེ་རི་ཨ་ན་ཀར་ཀར་ཏུ་ལབ་ཞིག་ད་འོ་དེ་མེ་རི་དེ་འབར་བསྡད་པའི་གི་པར་ནི་པར་ཞིག་ཆགས་བསྡད་རེད། འོ་དེ་མེ་རི་དེ་འབར་ཡོང་དུས་མེ་རི་དེའི་ནང་ལོགས་ནས་ད་ཅིག་carbon monoxide་དང་sulfur oxide་དང་ནི་ད་ནང་བཞིན་nitrous oxide་དེ་འདྲའི་རྫས་མང་པོ་ཞེ་པོ་ཅིག་ནི་ཁ་ལོན་ཁོར་ཡུག་ལ་གློད་བཞག་གི་རེད། ཁོར་ཡུག་ལ་གློད་པ་ལ་བརྟེན་ནས་ནི་མཚམས་རེ་མཚམས་རེ་མེ་རི་ཤུགས་ཆེན་པོ་འབར་བ་ལ་བརྟེན་ནས་ཁོར་ཡུག་དེའི་ནང་ལོགས་ལ་ཉི་མ་རྦད་བཞི་ལྔ་དེ་འདྲའི་གི་ནི་ཉི་མ་འོད་མ་སླེབས་དང་ཁོ་རྦད་ཁོར་ཡུག་དེ་ནི་ཁོར་ཡུག་གི་གནས་སྟངས་དེ་ཡར་རྒྱས་མ་འགྲོ། རླུང་གི་སྤུས་ཚད་དེ་དེ་གམ་གྱི་ནི་ཉམས་ཉེས་ཕྱིན་ཡས་ཀྱི་ཉེན་ཁ་དེ་འདྲ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་དཔེ་ཅིག་འདི་པར་རིས་འདི་ཆགས་བསྡད་ཡོད་རེད། ནི་ཚུར་ཕྱོགས་འདི་ལ་དེ་འདྲ་མི་རང་རེད། མི་དེ་འདྲ་བསྡད་བསྡད་རྒྱུ་འགྲོ་ཞིག་འདུག་དེ་འདྲ་རྐང་པ་གཉིས་ཆ་དེ་འདྲ་བསྐུམ་བྱས་དེ་འདྲ་བསྡད་བསྡད་རྒྱུ་ཞིག་འདུག་འོ་དེ་ག་ལབ་ན་ནི་ད་སྤྱིར་བཏང་གཏམ་རྒྱུད་གལ་ཆེན་པོ་གཏམ་རྒྱུད་དངོས་ཡོད་ཀྱི་གཏམ་རྒྱུད་རེད་ར། ད་དངོས་བྱུང་གཏམ་རྒྱུད་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ག་ལབ་ན་སྤྱི་ལོ་ནི་79་ལོ། སྤྱི་ལོ་79་ལོ་ད་79 AD་ལ་ནི་ཨི་ཊ་ལི་གི་ནི་ས་ཆ་པོམ་པི་ལབ་ཅིག་ཡོད་རེད། པོམ་པི་ལབ་དེ་ལྟད་མོ་ན་ལྟད་མོ་པས་བཟོས་རེད། པོམ་པི་ལབ་དེ་ལ་ག་རེ་བྱས་ན་ཁོ་རང་གི་ནི་པོམ་པི་ལབ་དེ་གི་འགྲམ་ལ་ནི་ད་ནི་རི་Mount Vesuvius་ལབ་Mount་ད་རི་ཞིག་འདུག་རི་དེ་ནི་མེ་རོ་མང་པོ་ཞིག་ཐོན་གྱི་ཡོད་ས་རེད། ནི་དུས་སྐབས་དུ་ད་ནི་སྤྱི་ལོ་79་སྐབས་དུ་མེ་རོ་ཤུགས་ཆེན་པོ་ཞེ་པོ་ཅིག་འབར། མེ་རོ་ཤུགས་ཆེན་པོ་ཞེ་པོ་ཅིག་ལ་འབར་བ་ལ་བརྟེན་ནས་དེའི་ཉེ་ཁུལ་ག་ཅིག་ནི་ད་རྒྱལ་ས་པོམ་པི་དང་ཧར་ཁུ་ལེན་སི་ལབ་དེ་ཚོ་ཚང་མ་ག་ཅིག་ན་ཁོ་མེ་རོ་འདི་ལ་བརྟེན་ནས་མི་སྟོང་ཕྲག་མང་པོ་བསད། ཁོ་གྲོང་ཚོ་འདི་སྐོར་ར་བས་སྟོང་ཟད་ནི་བཟོ་ཡས་ཀྱི་གནས་སྟངས་ཆགས་འདུག་ར། འདི་སྐབས་དུ་ནི་མེ་རོ་འདི་ཤུགས་ཆེན་པོ་ཞུ་ཕར་ནི་མེ་རོ་འདི་ཤུགས་ཆེན་པོ་ཡོད་མ་ཟད་ཁོ་གི་དུ་བ་འདི་ཡས་དང་མཁའ་རླུང་གང་ཙམ་མེ་རོ་འདི་གི་དུ་བ་རྒྱང་ཤག་དུ་བ་རྒྱང་ཤག་མི་མང་པོ་ཞིག་སྟོང་ཕྲག་མང་པོ་ཅིག་ག་རེ་ལ་བརྟེན་ནས་ཤི་ལབ་ན་དབུགས་འགག་བྱས། དབུགས་བཏང་མ་ཐུབ། དབུགས་འགག་བྱས་ཤི་ར། དབུགས་འགག་བྱས་ཤི་བྱས་དེ་འདྲ་ཤི་བསྡད་པའི་སྐབས་དུ་ནི་ག་ལེ་ག་ལེ་མེ་རོ་འདི་ཚོ་མར་ས་ཁ་ལ་བབས་ལེ་ར། ས་ཁ་ལ་བབས་ལེ་ས་ཁ་ལ་བབས་ལེ་བབས་ལེ་བའི་རྗེས་ལ་ནི་ག་ལེ་ག་ལེ་དེ་འདྲ་ཆགས་དུས་ནི་ད་འདི་ག་ལབ་ན་མི་རོ་ཡོད་ར། མེ་རོ་དེ་ཚོ་གི་ནི་ད་ash དང་soot་ལབ་དང་དེ་ཚོ་གི་བཏུམས་བཞག་རྒྱུ་བཏུམས་བཞག་ནས་ནི་དེ་འདྲ་ཐོན་བཞག་རྒྱུ་ཆགས་བསྡད་ཡོད་རེད། དེ་ནི་ད་འདི་རྡོག་རྡོག་ག་ལབ་ལབ་ན་ད་མེ་རོ་དེ་ཚོ་ནི་མཚམས་རེ་མཚམས་རེ་དེ་གམ་གྱི་ད་ཞེད་སྣང་ཚ་པོ་ཡོད་རེད་ལབ་ཡ་ཡོད་ར། འོ་དེ་རླུང་གི་འབག་བཙོག་བཟོ་ལ་དེ་འདྲ་ད་དེ་འདྲ་དེ་འདྲ་ཆགས་ཡོད་རེད། ད་འདི་དེ་འདྲ་སྔོན་དུ་ད་ནི་རང་བྱུང་ལ་བརྟེན་ནས་བྱུང་ར། ད་མིའི་སྟེང་ལ་བཟོ་རྒྱུ་དེ་ན་ད་དང་པོ་གཅིག་དེ་ག་བྱུང་ན་ནི་གཡས་ཕྱོགས་ལ་ཡོད་རྒྱུ་དེ་འདྲ་ང་ཚོ་གི་ནི་ཉེན་རྟོག་པ་འགྲོ་དེ་གི་འདི་ནི་འདི་གོན་བསྡད་འདུག་བ། ནི་ང་ཚོ་གི་ནི་ཁ་རས་ཤིག་གོན་བསྡད་འདུག་བ། འདི་ག་ལབ་ན་ནི་སྤྱི་ལོ་1959་ལ་ན་ད་བྷི་རི་ཊིཤ་དབྱིན་ཇི་ཡུལ་ལ་དབྱིན་ཡུལ་ལ་ཆགས་བསྡད་ཡོད་རེད། དབྱིན་ཡུལ་ནང་ལོགས་ལ་དུས་སྐབས་དུ་ད་Industrial Revolution་ལབ་ར་ནི་བཟོ་ལས་གསར་བརྗེ་དེ་ཤུགས་ཆེན་པོ་ཞུ་སླེབས་ནི་བཟོ་གྲྭ་དེ་ཚོ་གི་ནི་ད་ཅིག་ཁོ་རང་ཚོ་ག་ཅིག་ནི་ཟོག་དེ་ཚོ་ཡག་པོ་བཏོན་ཡ་ཆེད་དུ་ནི་རྡོ་སྣུམ་ཁ་མེད་ནང་མེད་བེད་སྤྱོད་བྱེད། ད་ནང་བཞིན་མོ་ཊ་དེ་ཚོ་གི་བས་ད་ཅིག་སྣུམ་ཁ་མེད་ནང་མེད་བེད་སྤྱོད་བྱེད་དེ་གཞུང་གི་བས་འདི་ལ་ད་བེད་སྤྱོད་བྱེད་སྟངས་ཀྱི་ཐོག་ལ་སྟངས་འཛིན་ཡག་པོ་ཅིག་མེད་པ་ལ་བརྟེན་ནས་ནི་སྤྱི་ལོ་1952་ལ་ག་རེ་བྱས་རེད་ཟེར་ན་ནི་ལོན་ཌོན་ཨ་རེ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ལ་ནི་ཁ་ཆེ་ལ་ན་བས་ཉི་མ་ལྔ་དྲུག་སྐོར་བས་འདི་མེད་རྒྱུ། རླུང་སྤུས་ཚད་ཡོད་ཞན་པོ་ཆགས། ཡོད་ཞན་པོ་ཆགས་མ་ཟད་ནི་ཅིག་སོ་སོ་འགྲམ་ནས་ཡོད་རྒྱུ་མཐོང་མ་ཐུབ། ནི་སློབ་གྲྭ་དེ་ཚོ་སྒོ་རྒྱག་འོ་ཁེ། མོ་ཊ་བཏང་ཡ་མེད་སྐྱོ་ཆགས། ད་ནང་བཞིན་ནི་དེ་ད་དེ་དུས་སྐབས་ཨོ་པེ་ར་ལབ་དེ་ཞུ་དར་གི་འདུག་ཨོ་པེ་ར་དེ་འདྲ་ཁོང་ཚོས་ད་ཟློས་གར་གྱི་གཞས་བཏང་ཡ་འགྲོ་ཤི་ད་དབྱིན་ཇི་ཁོ་རང་ཚོ་གི་འོ་དེ་ག་ཞིག་ད་ལྷ་མོ་འགྲོ་ཡན་ལྷ་མོ་འགྲོ་རེད། ད་ལྷ་མོ་འཁྲབ་ཡ་དེ་ཚོ་ཤུགས་ཆེན་པོ་འདུག་ལྷ་མོ་བས་ལྷ་མོ་ག་ཅིག་སྒོ་ད་ལྷ་མོ་འཁྲབ་ས་ག་ཅིག་ནི་ཁང་པ་དེ་ཚོ་སྒོ་རྒྱག་པ་ག་ཅིག་ན་མཐོང་གོ་མ་རེད། མི་གཅིག་གིས་གཅིག་ལ་མ་མཐོང་བས་རླུང་གི་སྤུས་ཚད་དེ་ཞན་པོ་ཞེ་པོ་ཆགས། དེའི་རྗེས་ལ་ནི་ཉི་མ་བཞི་ལྔ་ཅིག་ལ་གཞི་ནས་དྭངས་ལས་ཆོག་གོ་གཙང་མ་ཆགས། ཕྱིས་སུ་ནི་ཁོ་རང་ཚོ་གི་ལྟ་དུས་ད་མི་ད་འདི་ལ་བརྟེན་ནས་ད་མི་མང་པོ་ཅིག་བས་དབུགས་བསགས་ཐལ་དང་ད་ནང་བཞིན་ད་གློ་ནད་དང་འབྲེལ་བའི་ན་ཚ་མང་པོ་ཞིག་ན་བྱས་ནས་མི་4000་ལྷག་དེ་འདྲ་གྲོངས་ཤག་ར། གྲོངས་པ་ལ་བརྟེན་ནས་ད་དབྱིན་ཇི་གཞུང་གིས་ནི་ཕྱིས་སུ་ནི་ད་ཁོ་རང་ཚོ་གི་ད་དེ་གནས་སྟངས་དེ་ནི་ཡག་པོ་མེད་པ་དང་དེ་ད་ཛ་དྲག་གི་གནས་སྟངས་ཡིན་པ་ལ་བརྟེན་ནས་ནི་ཕྱི་ལོ་1956་ལོ་བཞི་རྗེས་ལ་ཁོ་རང་ཚོ་གིས་ནི་རྩ་ཁྲིམས་གཏན་འབེབས་བཟོས་བྱས་ནི་British Clean Air Act ལབ་དོ། ད་དབྱིན་ཡུལ་གཞུང་གི་ད་རླུང་གཙང་མའི་གི་ནི་གཏན་ཁྲིམས་རླུང་གཙང་མའི་གི་རྩ་ཁྲིམས་ལ་ནི་ད་དེ་དུས་སྐབས་དུ་ཁོ་རང་ཚོ་གི་ནི་བཟོ་གྲྭ་དེ་ཚོ་གི་ནི་འབག་བཙོག་བཏོན་ཡ་དེ་ཚོ་བས་ནི་སྟངས་འཛིན་བྱས་དང་ད་ནི་བཞིན་མོ་ཊ་དང་ནི་རླངས་འཁོར་དེ་ཚོ་གི་ནི་འབག་བཙོག་བཏོན་ཡ་དེ་ཚོ་ལ་བས་ནི་ཚོད་འཛིན་བྱས་ཀྱི་ར། འོ་དེ་ཚོ་བྱས་པ་ལ་བརྟེན་ཏེ་ད་དེང་སང་ཡུ་རོབ་ཁུལ་དུ་ལ་ནི་ཏིས་དྲག་འདུག་ནི་ཚུར་ཕྱོགས་དེ་ག་རེ་ཆགས་འདུག་ཟེར་ན་ཕྱི་ལོ་1984་ལོར་ད་འཛམ་གླིང་ནང་ལོགས་ནས་ལབ་ན་འགྲོ་གི་ད་འཛམ་གླིང་ནང་ལོགས་ཀྱི་ད་ཅིག་ཊེ་ཇེ་ཌི་ད་རྐྱེན་ངན་ནི་སྡུག་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ག་ལ་ག་ལ་བྱུང་ལབ་ན་རྒྱ་གར་ག་ཅིག་རྒྱལ་ས་བྷོ་པཱལ་ལབ་ཅིག་འདུག་འོ་འདི་ལ་བྱུང་རེད། བྷོ་པཱལ་ལབ་འདི་ལ་ག་རེ་ཡོད་ཟེར་བ་ན་ནི་ཀར་བྷའིཊ་ཡུ་ནན་ཀར་བྷའིཊ་ལབ་ནས་བཟོ་གྲྭ་ཅིག་ཡོད་རེད། བཟོ་གྲྭ་འདི་གིས་ནི་ག་རེ་བཏོན་གྱི་ཡོད་ཟེར་བ་ན་ང་ཚོ་གི་པེ་སི་ཊི་སའིཌ་པེ་སི་ཊི་སའིཌ་ལབ་ན་འབུ་སྨན་འབུ་སྨན་བཟོ་གྲྭ་ཆགས་བསྡད་ཡོད་རེད། ད་ཕར་ཊི་ལའི་ཛར་དང་ང་ཚོ་ནི་རྫས་ཀྱིས་བཟོ་རྒྱུ་གི་ཚ་ལུད་ལུད་དང་འབུ་སྨན་དེ་འདྲ་གི་བཟོ་གྲྭ་ཆགས་བསྡད་ཡོད་རེད། བཟོ་གྲྭ་འདི་ཁ་ཆེ་ན་བཟོ་གྲྭ་འདི་ད་ལོ་མང་པོ་ཞིག་ཁོ་རང་ཚོ་གི་ནི་བཟོ་གྲྭ་འདི་འབུ་སྨན་དེ་འདྲ་མང་པོ་ཞིག་བཏོན་གྱི་འདུག་ཁོ་རང་ཚོ་གི་ནང་ལོགས་ལ་ནི་ད་འབུ་དང་དེ་ཚོ་བསད་པ་ལ་ནི་རྫས་ངན་པ་མང་པོ་མི་ཡི་འཕྲོད་བསྟེན་ལ་གནོད་ཡས་ཀྱི་རྫས་སྡུག་ཅག་མང་པོ་ཞེ་པོ་ཅིག་ད་ཉེན་ཁ་ཚ་པོ་མང་པོ་ཞེ་པོ་ཅིག་འདི་ན་གསོག་ཉར་བྱས་བསྡད་ཡོད་ར། བྱས་ཙང་ཁོ་རང་ཚོ་གི་ནི་འདི་གི་གསོག་ཉར་བྱེད་ས་དང་འདི་ནི་བཟོ་གྲྭ་འདི་གི་ནི་བཏོན་ས་ག་ཅིག་ནི་འཕྲུལ་ཆས་དེ་ཚོ་ནི་ཁོ་རང་ཚོ་གི་ནི་བདག་གཅེས་ཡག་པོ་མ་བྱས་པ་དང་འཕྲུལ་ཆས་དེ་ཚོ་རྙིང་པ་ཆགས་ད་ནང་བཞིན་མི་ལས་ཀ་བྱེད་མཁན་དེ་ཚོ་གི་འཐུས་ཤོར་ཤོར་དེ་འདྲ་བྱས་བྱས་ནི་ཁོ་ཁ་ཅིག་ན་འདི་གི་རྫས་ཚང་མ་རླུང་ཁམས་ནང་ལོགས་ལ་ཤོར་བྱས་ཁོ་རླུང་ཁམས་ནང་ལོགས་འབག་བཙོག་ཆགས་དེ་རེད། འབག་བཙོག་ཆགས་པ་ལ་བརྟེན་ནས་ཉིན་དེའི་རྗེས་ལ་ནི་བས་འདི་ཁུལ་གི་ལ་མི་4000་མ་ཟིན་ཞིག་ད་ག་རང་གྲོངས་ཡས་བས་ཉི་མ་གཉིས་གསུམ་དང་ནི་བདུན་ཕྲག་གཅིག་ནང་ལོགས་ལ་གྲོངས་ཡས་དང་ནི། དུས་ཚོད་རིང་པོ་ལྟ་བའི་སྐབས་དུ་ད་མི་བས་དེང་སང་དེ་ཉམས་ཞིབ་པ་ཁ་ཤས་ཀྱིས་མི་ཁྲི་ཕྲག་མང་པོ་དེའི་རྐྱེན་བྱས་ནས་མི་ཁྲི་ཕྲག་མང་པོ་གྲོངས་རེད་ནས་ལབ་ཀྱི་འདུག་བ། བྱས་ཙང་འདི་ཚོ་ཚང་མ་ཁ་ཅིག་ན་རླུང་ཁམས་འབག་བཙོག་ལ་བརྟེན་ནས་དེ་མིས་བཟོས་བཞག་ཡོད་ག་རླུང་ཁམས་འབག་བཙོག་ལ་བརྟེན་ནས་རྐྱེན་ངན་ཆགས་འགྲོ་རྒྱུ་ཆགས་བསྡད་རེད་ཡ། བྱས་ཙང་ནི་ཡང་ད་ག་ནང་བཞིན་དེང་གི་ད་ང་ཚོ་གི་ན་ནི་འབག་རྫས་ནའི་ཊོ་ཨོག་སའིཌ་དང་ནི་སལ་ཕར་ཨོག་སའིཌ་འདི་ཚོ་གི་ཁ་ཅིག་གི་ལ་སོགས་ཁོ་ནི་ཨེ་སིཌ་རེན་བསྐྱར་ཆར་བཟོ་གི་ལ་ས། བསྐྱར་ཆར་ཨེ་སིཌ་རེན་བཟོ་བ་ལ་བརྟེན་ནས་ད་ཏཱཇ་མ་ཧལ་བརྗོད་ར། ཏཱཇ་མ་ཧལ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་རེད། རྒྱ་གར་ཁོ་རང་ཚོ་ག་ཅིག་ད་པུར་ཁང་གལ་ཆེ་ཤོས་ཆགས་བསྡད་ཡོད་རེད། འདི་བཟོ་ཡས་ག་ཅིག་རྒྱུ་ཆ་སྐོར་ག་ལབ་ན་ནི་ང་ཚོ་གི་ད་རྡོ་ཀ་མ་རུ་པ་ལབ་དེ་ར་མར་བལ་གི་བཟོས་བཞག་གི་ར། མར་བལ་ལབ་དེ་སྤྱིར་བཏང་ཁོ་རང་ནི་རྡོ་ག་འདྲ་ན་རྡོ་དཀར་པོ་དཀར་པོ་ཆགས་བསྡད་ཡོད་ར། ཡིན་ན་འདིའི་པར་དེ་ལ་ལྟ་ན་ཏཱཇ་མ་ཧལ་ཁོ་རང་ག་རེ་ཆགས་བསྡད་ན་ཁོ་ཅིག་སེ་སྦག་སྦག་འདྲ་ཆགས་བསྡད་འདུག་བྱས་ཙང་སེ་སྦག་སྦག་དེ་ག་རེ་བྱས་ནས་ཆགས་ཟེར་བ་ཡིན་ན། ཨ་ག་ར་ལ་ཡོད་བཞག་རྒྱུ་གི་ཏཱཇ་མ་ཧལ་འདི་ནི་འདི་འགྲམ་ག་ཅིག་ད་མོ་ཊ་ནས་བཏོན་བཞག་རྒྱུ་གི་འབག་བཙོག་རེད། ད་ནང་བཞིན་ནི་བཟོ་གྲྭ་འདི་ཚོ་གི་བཏོན་བཞག་རྒྱུ་འབག་བཙོག་འདི་ཚོ་ཚང་མ་རླུང་ཁམས་ལ་འགྲོ། རླུང་ཁམས་འདི་ནི་མར་ཨེ་སིཌ་རེན་ལས་བསྐྱར་ཆ་ལས་བསྐྱར་ཆ་འདི་གི་ནི་ཁ་ཅིག་ན་མར་བལ་འདི་ཚོ་ཟས་བྱས་ནི་ཁོ་རྡོ་དེ་སེ་སྦག་སྦག་བཟོས་ཤག་ད་འོ་དེ་ཆགས་བསྡད་ཡོད་རེད་ཡོ། ནི་གཞན་པ་གཅིག་དེ་ག་ལབ་ན་དེ་འདྲ་ནི་རྒྱ་ནག་ག་ཅིག་ནི་མངའ་སྡེ་སི་ཁྲོན་ན་ཡོད་བཞག་རྒྱུ་ག་ཅིག་ལེ་ཧྲན་ལེ་ཧྲན་ལབ་ཀྱི་ས་ཆ་འདི་ལ་ནི་ད་སྟོན་པ་ག་ཅིག་སྐུ་འཛམ་གླིང་ནང་ལོགས་ཀྱི་སྟོན་པ་ག་ཅིག་རྡོ་སྐུ་ཆེ་ཤོས་ཆགས་བསྡད་ཡོད་རེད། འོ་འདི་བས་ནི་བས་ག་རེ་བྱས་ན་ནི་རླུང་ཁམས་འབག་བཙོག་ལ་བརྟེན་ནས་ཁོ་རང་ད་ཅིག་འཕྲོ་བརླག་འགྲོ་ཡ་དང་ནི་འདི་དུ་ལ་ད་རྡོ་དེ་ཚོ་འདི་འགྲམ་དུ་ལ་ནི་རྡོ་ནག་པེ་པེ་འགྲོ་ཆགས་ཤག་ད་འདི་ཚང་མ་ག་རེ་ན་རླུང་ཁམས་འབག་བཙོག་ལ་བརྟེན་ནས་ཆགས་རེད། ནི་ད་གལ་ཆེ་ཤོས་ག་རེ་བྱས་ན་རླུང་ཁམས་འབག་བཙོག་ག་ཅིག་ད་གནོད་སྐྱོན་གལ་ཆེ་ཤོས་གཅིག་དེ་ག་ལ་གོ་ལའི་ཚ་དྲོད་རྒྱས་ཏེ་གོ་ལོ་བལ་ཝར་མིང་ལབ་དུ་རོ། བྱས་ཙང་གོ་ལོ་བལ་ཝར་མིང་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་བ་ན་ཁོ་བྱུང་ཡས་དེ་ག་ལ་ན་ཁོ་ཉི་མའི་ག་ཅིག་དྲོད་ཅིག་ར་ཉི་མའི་དྲོད་དེ་མར་ཕོག་སྐྱོ་ཅིག་ར་ཕོག་སྐྱོ་དེ་ནི་ད་ང་ཚོ་གི་ཀར་བོན་ཌའི་ཨོག་སའིཌ་དང་ནི་ད་ནག་རླངས་ཉེ་རྒྱུ་ལབ་ར་ཀར་བོན་ཌའི་ཨོག་སའིཌ་དང་མི་ཐེན་ལབ་དེ་ཚོ་གི་ཁོ་རང་ཚོ་གི་དྲོད་དེ་ཡར་གློད་མ་བཏང་བ་ཅིག་ཁོ་རང་ཚོ་གི་དྲོད་དེ་འཇུས་བཞག་ཅིག་ཁོ་རང་ཚོ་འཇུས་བྱས་ནི་གོ་ལ་དེ་ཚ་དྲོད་དེ་ཏག་ཏག་ཞིག་ཉར་བསྡད་ཅིག་ར་འོ་དེ་ཆགས་བསྡད་རེད་ཡོ། ད་དེ་འདྲ་ང་ཚོ་གི་ནི་ད་བཟོ་གྲྭ་དང་མོ་ཊ་དང་ད་གློག་ཁང་དང་དེ་ཚོ་ཚང་མ་གི་ནི་ཀར་བོན་ཌའི་ཨོག་སའིཌ་ལ་སོགས་པའི་འབག་རྫས་མང་པོ་ཞེ་པོ་ཅིག་གློད་ཡོང་དུས། དེ་ཚོ་གི་འབག་རྫས་དེ་ཚོ་ཁ་ཅིག་ན་དྲོད་དེ་ཚོ་ཚང་མ་ད་ཀར་བོན་ཌའི་ཨོག་སའིཌ་དང་མི་ཐེན་གློད་རྒྱུ་ཚང་མ་ཁ་ཅིག་ར་ཁོ་རང་ཚོ་དྲོད་དེ་ཚང་མ་ཉར་བསྡད་ཡོད་རེད་ད། ཀར་བོན་ཌའི་ཨོག་སའིཌ་དང་མི་ཐེན་ག་ཚོད་མང་ཡོད་ན་དེ་གམ་གྱི་ཁོ་རང་ཚོ་གི་དྲོད་དེ་མང་ང་ཉར་བསྡད་ཡོད་རེད། ཉར་བ་ལ་བརྟེན་ནས་ཁ་ཅིག་ར་ནི་འཛམ་གླིང་གི་ཚ་དྲོད་རྒྱས་འགྲོ་གི་རེད། འཛམ་གླིང་གི་ཚ་དྲོད་རྒྱས་པ་ནི་སྐྱོན་ག་རེ་ཆགས་ཡོད་རེད་ཟེར་ན་ནི་གོ་ལོ་བལ་ཝར་མིང་རེད་དེ་སླེབས་ཡོད་རེད། བྱས་ཙང་འདི་སླེབས་པ་ལ་བརྟེན་ནས་ད་ འཛམ་གླིང་ག་ཅིག་ནི་གོ་ལའི་ག་ཅིག་ནི་ལྷོ་སྣེ་དང་བྱང་སྣེ་ཨན་ཊར་ཊི་ཀ་དང་ནི་ཨར་ཊིག་འདི་ཚོ་ལ་ཁ་ཅིག་ན་འཁྱགས་རོམ་ཚང་མ་བཞུར། འཁྱགས་རོམ་ཚང་མ་མར་འཁྱགས་རོམ་འདི་ཚོ་བཞུར་ཡས་འགོ་བཙུགས། འཁྱགས་རོམ་བཞུར་བ་ལ་བརྟེན་ནས་འདི་ལ་འདི་སྔོན་མ་ནི་འཁྱགས་རོམ་འདི་ཚོ་ལ་རྟེན་གཞི་བྱས་དེ་ངས་འདི་ལ་ནི་བསྡད་དེ་ངས་ག་ཅིག་གནས་སྡོད་བྱེད་ངས་ག་ཅིག་ད་ང་ཚོ་གི་ནི་པོ་ལར་བེར་དང་སིལ་དང་འདི་ཚོ་ཚང་མ་ཁོ་ཚོ་ཚང་མ་ཁ་ཅིག་ན་རྩ་སྟོང་འགྲོ་ཡས་ཀྱི་ནི་ཉེན་ཁ་ཚབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་གཅིག་ཆགས་ས་ནི། དེ་དེ་བཞིན་ནི་ཁོ་རང་ཚོ་གི་ནི་འདི་འདྲའི་འཁྱགས་རོམ་བཞུར་ཚར་རྒྱུ་དེ་ནི་ག་ལེ་ག་ལེ་ག་བ་ལ་འགྲོ་རེད། རྒྱ་མཚོ་ནང་འགྲོ་རེད། རྒྱ་མཚོ་ནང་འགྲོ་ཅིག་རྒྱ་མཚོ་ཁོ་རང་ག་ཅིག་ནི་སི་ལེ་ཝལ་བརྗོད་ར། རྒྱ་མཚོ་ཁོ་རང་ག་ཅིག་ནི་མཐོ་ཚད་དེ་ཁོ་རྒྱ་མཚོ་ཁོ་རང་ག་ཅིག་ནི་མཐོ་ཚད་དེ་ཡ་ནི་མཐོར་མཐོར་འགྲོ། རྒྱ་མཚོ་དེའི་ནང་ལོགས་ལ་ཆུ་མང་རུ་འགྲོ་འདུག་རྒྱ་མཚོ་དེ་ག་ལེ་ག་ལེ་ཡར་མཐོར་མཐོར་འགྲོ་བ་ལ་བརྟེན་ནི་ཡང་གླིང་ཕྲན་དེ་འདྲའི་ཆུང་ཆུང་མང་པོ་ཞིག་ད་རང་བཞིན་མི་ཡང་ནི་སྟོང་འགྲོ་ཡ་ཅིག་ར། འོ་དེ་ཆགས་དུས་འདི་ལ་འདི་རུ་དེ་འདྲ་འདིའི་པར་དེ་ག་ཅིག་ན་ནི་ད་དེ་འདྲ་རྒྱ་གར་དང་སིང་ཧ་ལ་ལབ་རེད་བ། དེ་འདྲ་ཤྲི་ལང་ཀ་དེ་གཉིས་བར་ལ་ཡོད་ཤག་རྒྱུ་གི་གླིང་ཕྲན་ཆུང་ཆུང་ཞིག་རེད། ད་ཝན་ཨ་ལན་ཌི་ལབ་དུས་ཡོད། འདི་རུ་ཆ་བཞག་ན་75%ཟེར་ར་2015བར་དུ་ཁོ་རང་ག་ཅིག་སའི་རྒྱ་ཁྱོན་75%རྒྱ་མཚོ་ནང་ལོགས་ལ་ཐིམ་ཚར། ད་འདི་ག་ཅིག་ན་རྒྱ་མཚོ་ག་ཅིག་ནི་རྒྱ་མཚོ་སྟེང་གི་ཆུ་ཞིག་ར། འོ་དེ་ཡར་ཡར་འཕར་འཕར་འཕར་བ་ལ་བརྟེན་ནས་ད་ག་རང་ཆགས་བསྡད་ཡོད་རེད། ད་འདི་གླིང་ཕྲན་འདི་གཅིག་པོ་མིན་པ་ད་ཡུ་རོབ་དང་ད་ག་ནང་བཞིན་ད་རྒྱལ་ཁབ་མང་པོ་ཅིག་ཁོ་རང་ད་འདི་འདྲ་གི་གནས་སྟངས་ཛ་དྲག་པའི་གནས་སྟངས་སྒང་ལ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ག་ལ་རྒྱུ་རྐྱེན་ཨ་མ་ཅིག་དེ་ག་རེ་ཆགས་ན་ནི་འབག་བཙོག་རླུང་གི་འབག་བཙོག་ལ་བརྟེན་ནས་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ཚོ་འདི་སྔོན་ནས་བཤད་རྒྱུ་མང་ཆེ་ག་ལ་ན་ད་ང་ཚོ་གི་ད་ནང་མ་རེད། ཕྱིའི་ཁོར་ཡུག་གི་ནང་ལོགས་ཀྱི་ནི་རླུང་གི་འབག་བཙོག་འདི་ཆགས་བསྡད་རེད། དེ་དེ་བཞིན་ནང་གི་ནི་མཁའ་རླུང་འབག་བཙོག་ཅིག་རེད། འོ་འདི་ཡང་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད་ཡ། ནི་ཨིན་ཌོར་ཨེར་པོ་ལུ་ཤན་ལབ་ཀྱི་རེད། འདི་ལ་དམིགས་བསལ་ག་ཅིག་དོ་སྣང་བྱེད་དགོས་ལབ་ན་ནི་ད་ཕྱི་ལོ་1999ལོ་ར་ནི་ད་ཉམས་ཞིབ་པ་དེ་འདྲས་ཀྱིས་ད་ཀོ་མོན་ཝེལ་ཐི་ཀན་ཊི་རི་ལ་དེ་འདྲ་ང་ཚོ་ད་ཡར་ཐོན་འགྲོ་བཞིན་པའི་ནི་རྒྱལ་ཁབ་མང་པོ་ཅིག་ལ་ཁོ་རང་ཚོ་གིས་བརྟག་དཔྱད་བྱས་ཡོད་འདུག་ཁོ་རང་ཚོ་གིས་ནི་ཕྱིའི་ཁོར་ཡུག་གི་འབག་བཙོག་དང་ནང་གི་ཁོར་ཡུག་གི་འབག་བཙོག་དང་ནང་ཁོར་ཡུག་གི་འབག་བཙོག་ལ་བལྟས་པའི་འཆི་རྐྱེན་དེ་བརྒྱ་ཆ་ལྡབ་10་14དེ་འདྲ་གི་མང་ང་འདུག་བྱས་ཙང་ནི་སྤྱི་ལོ་1999དང་98ཁོ་རང་གིས་ནི་ཉམས་ཞིབ་བྱེད་རྒྱུ་གཉིས་ཆར་ག་ཅིག་ད་གྲུབ་དོན་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཕྱིའི་ཁོར་ཡུག་ཉེན་ཁ་ཚ་བོ་ཡོད་པ་ལས་ནང་ཁོར་ཡུག་དེ་འདི་ལས་ཞེད་སྣང་ཚ་འདུག་བྱས་ཙང་ནང་ཁོར་ཡུག་གི་འབག་བཙོག་དེ་ག་རེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ང་ཚོ་གི་ད་ཐབ་མང་ཆེ་སྔོན་མ་དུ་ད་ང་ཚོ་གི་ད་བོད་ལ་ཡིན་ནའི་རེད། ད་ག་ནང་བཞིན་ད་ལ་དྭགས་དུ་བ་དང་ད་རྒྱ་གར་གི་གྲོང་གསེབ་ཚ་ཁག་ཚང་མ་ལ་ནི་ང་ཚོ་ལ་ནི་རླངས་རྫས་ཕུ་རིན་ཡོད་མ་རེད་བ། གེས་LPG གེས་དེ་ཡོད་མ་རེད། མེད་དུས་མང་ཆེ་ག་རེ་བྱེད་ཀྱི་རེད་ཟེར་ན་ཁོ་རང་ཚོ་གི་ནི་མེ་ཤིང་བུ་དགོས་རེད། མེ་ཤིང་དང་ལྕི་བ་དང་འདི་ཚོ་ད་བ་ཕྱུགས་ལྕི་བ་དང་འདི་ཚོ་བེད་སྤྱོད་བྱས་བྱས་ནི་ཁ་ལག་བཟོས་བྱེད་ཀྱི་རེད། བྱས་ཙང་འདི་ཚོ་གི་ནི་ག་རེ་སྟོན་གྱི་ཡོད་རེད། ག་རེ་གློད་ཀྱི་ཡོད་རེད་ཟེར་ན། འདི་སྔོན་ནས་ལབ་བཞག་རྒྱུ་ག་ཅིག་ནི་འབག་རྫས་མང་པོ་ཞེ་པོ་ཅིག་གློད། འབག་རྫས་མང་པོ་ཞེ་པོ་ཅིག་གློད་པ་ལ་བརྟེན་ནས་ནི་ཁོ་འཕྲོད་བསྟེན་ལ་རང་བཞིན་མེད་ནི་སྐྱོན་ཤུགས་ཆེན་པོ་ཞིག་རྒྱག་སླེབས་ཀྱི་རེད་ཡ། བྱས་ཙང་ད་རྒྱ་གར་ལ་འགྲོ་ཆ་མཚོན་པ་ན་ནི་ནང་འབག་རྫས་ག་ཅིག་ད་འབྱུང་ཁུངས་རྒྱ་ཁྱབ་ཆེ་ཤོས་དེ་ག་ལབ་ན་མེ་ཤིང་། ནང་ལ་ཐབ་དང་མེ་ཤིང་། ད་ག་ནང་བཞིན་ནི་ལྕི་བ་ནི་རྡོ་སོལ་བརྒྱ་ཆ་49། བརྒྱ་ཆ་89ནི་རྡོ་སོལ་བརྒྱ་ཆ་1.5བྱས་ནས་ཆགས་བསྡད་རེད་ཡ། བྱས་ཙང་ནི། ད་ག་ནང་བཞིན་ནི་ནང་གི་འབག་བཙོག་ཨིན་ཌོར་ཡོད་ར། ཨེར་པོ་ལུ་ཤན་ནི་རྒྱལ་ས་ཁག་དུ་བ་ལ་དང་ནི་འདི་ཚོ་ད་མེ་ཤིང་འདི་ཚོ་བུད་ས་མེད་རྒྱུ་ག་ས་ཆ་དེ་ལ་ཨིན་ཌོར་ག་ཅིག་ནི་ནང་གི་འབག་བཙོག་གལ་ཆེ་ཤོས་གཉིས་དེ་ག་རེ་ཆགས་ཐུབ་ཟེར་ན་ནི་ང་ཚོ་ཐ་མག་འཐེན་རྒྱུ་གི་དུ་བ་དེ་དང་རེ་ཌོན་ལབ་དེ་ཆགས་བསྡད་རེད་ཡ། ཐ་མག་འདི་གི་འཐེན་རྒྱུ་དེ་དུ་བ་དེ་ཐ་མག་འཐེན་མཁན་དེ་ཡིན་པ་ར། ད་ག་ནང་བཞིན་ཐ་མག་སོ་སོ་ག་ཐ་མག་འཐེན་མཁན་གྱི་འགྲམ་ལ་ཡོད་རྒྱུ་ཁོར་ཡུག་འདི་ཚང་མ་ལ་ནི་ཡང་འབག་བཙོག་ཤུགས་ཆེན་པོ་བཟོ་བ་ལ་བརྟེན་ནས་ཁོ་རང་ཚོ་གི་ད་ཅིག་གློ་ནད་ན་ཡ་དང་ད་ག་ནང་བཞིན་འདི་གློ་ནི་འབྲས་ནད། གློ་བ་འབྲས་ནད་ཕོག་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ནི་རེ་ཌོན་ལབ་དེ་ག་ལབ་ན་ཁོ་སའི་འོག་ནས་སླེབས་བཞག་རྒྱུ་ཆགས་བསྡད་རེད། ཁོ་ག་ཅི་ན་ང་ཚོ་གི་ནམ་རྒྱུན་གི་ད་ང་ཚོ་གི་ཡུ་རེ་ནི་ཡམ་ལབ་རྫས་ཡོད་ར། ཡུ་རེ་ནི་ཡམ་རྫས་དེ་ནི་ཁོ་བེད་སྤྱོད་བྱས་པ་ལས་ནི་ཁོ་རང་གི་ད་ལྷ་ཁོ་རང་ནི་བྱུང་བཞག་རྒྱུ་དེ་ནི་ས་ལ་ཐིམ། ས་ལ་ཐིམ་རྒྱུ་དེ་ནི་ག་ལེ་ག་ལེ་སོ་སོ་ག་ཅིག་ཁང་པ་ནས་སླེབས་བཞག་ཡ་ཡོད་ར། བྱས་ཙང་རེ་ཌོན་དེ་གལ་ཆེན་པོ་ཆགས་བསྡད་རེད། འདི་གཉིས་ཀྱི་ནི་ད་ནང་གི་རྒྱལ་ས་ཁག་དུ་བ་ལ་ནང་ག་ཅིག་འབག་བཙོག་ག་ཅིག་ད་རྒྱུ་རྐྱེན་ཨ་མ་གཉིས་དེ་དེ་གཉིས་ཆགས་བསྡད་རེད་ཡ། བྱས་ཙང་ད་དེ་ཡིན་དུས་ནི་ད་སོ་སོ་གལ་ཏེ་ཐ་མག་འཐེན་མཁན་ཡིན་པ་ན་ནི་སོ་སོ་ག་ནང་མི་ད་སྤུ་གུ་བུ་ཕྲུག་ཡིན་ན་རེད། ད་ནི་སྐྱེ་དམན་མདུན་ལ་ཡོད་ར་ཐ་མག་མ་འཐེན་གྱི་འབད་བརྩོན་བྱེད་དགོས་རེད། ག་ཅི་ན་ད་ཉམས་ཞིབ་བྱས་པའི་གྲུབ་དོན་གྱིས་ག་རེ་སྟོན་འདུག་ཟེར་བ་ན་ནི་སོ་སོ་ཐ་མག་འཐེན་མཁན་ན་ནི་སོ་སོ་འགྲམ་གྱི་སྤུ་གུ་དང་ནི་སྐྱེ་དམན་ཚོ་ལ་ད་ཡོད་ས་ལ་འཐེན་པ་ན་ནི་སྐྱེ་དམན་དང་སྤུ་གུ་གཉིས་ཆ་ལ་ད་ཅིག་འདི་དང་འབྲེལ་བའི་ན་ཚ་དཔེར་ན་ད་གློ་བ་ཀེན་སར་དང་ད་ནང་བཞིན་ནི་གཞན་པ་ད་གློ་བ་དང་འབྲེལ་བའི་ན་ཚ་ན་ཡ་ག་ཅིག་བརྒྱ་ཆ་དེ་ནི་20གི་ཆེ་འདུག་ཟེར་ནི་ད་ཉམས་ཞིབ་བྱས་པའི་གྲུབ་དོན་གྱི་བརྒྱུད་ནས་སྟོན་ཤེས་ར། འདི་ནི་སོ་སོ་གི་བསམ་བློ་བཏང་ཡ་རེད། དེ་གཉིས་པ་དེ་ནི་ག་ལབ་ན་ནི་མཁའ་རླུང་འབག་བཙོག་གི་ད་ནང་གི་མཁའ་རླུང་འབག་བཙོག་གི་གནོད་སྐྱོན་དེ་ག་རེ་ག་རེ་ཡོད་རེད་ཟེར་བ་ནི་དང་པོ་གཅིག་དེ་ག་ཅི་ན་ནི་ནི་མོ་ནི་ཡ་ན་ཚ་ཤུགས་ཆེ་ཤོས་དེ་ད་ང་ཚོ་གློ་བའི་ན་ཚ་རེད་བ། ནི་མོ་ནི་ཡ་དེ་བརྒྱ་ཆ་44ན་ཡ་དང་ད་ག་ནང་བཞིན་ནི་Chronic Obstructive Pulmonary Disease ལབ་ཡ་ཞིག་ད་འོ་དེ་ག་ལབ་ན་ང་ཚོ་གི་ནི་དབུགས་ལམ་ཡོད་ར། དབུགས་ལམ་འགག་བྱས་ནི་ན་ཚ་ན་ཡ་བརྒྱ་ཆ་54དང་ད་ག་ནང་བཞིན་གློ་བའི་གི་འབྲས་ནད་དེ་བརྒྱ་ཆ་2ཆགས་བསྡད་ཤག་ཡ། བྱས་ཙང་ད་འདི་ནང་ལོགས་ཀྱི་ནི་ད་ན་ཚ་འདི་ཚོ་ག་ཞིག་ད་ འདི་ནང་གི་འབག་བཙོག་ག་ཅིག་ནི་བྱུང་རྐྱེན་བྱུང་ཁུངས་ལབ་ན་རེད། གཙོ་བོ་གཅིག་དེ་ལྕི་བ་དང་མེ་ཤིང་ཆགས་བསྡད་ཤག་ཟེར། ནི་དམིགས་བསལ་གྱི་ད་དེ་འདྲ་ང་ཚོ་གི་ནི་ས་ཆ་གྲང་མོ་བོད་དང་ལ་དྭགས་ལ་སོགས་པ་དེ་ཚོ་ལ་ནི་ཁོ་རང་ཚོ་གི་ད་ལྕི་བ་དང་ནི་མེ་ཤིང་དེ་ཚོ་ཕུད། གནམ་གཤིས་གྲང་མོ་ཡོད་དུས་སྒོ་དང་སྒེའུ་ཁུང་ཚང་མ་བརྒྱབ། སྒོ་དང་སྒེའུ་ཁུང་ཚང་མ་བརྒྱབ། སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་བྱས་ནི་འདི་བྱེད་དེ་ཡ་ཅོ་ར། སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་ནི་དྲོ་པོ་བས་ཡོད་ནི་ཁ་ལག་ཚང་མ་དེ་འདྲ་བཟོས་ཡོང་དུས་ནི་འདི་གི་ད་དུ་བ་དེ་ཚོ་གི་ནི་དུ་བ་དེ་ཚོ་ནང་ལ་ཀར་བོན་མོ་ནོ་ཨོག་སའིཌ་མང་པོ་ཞེ་པོ་ཆགས། མང་པོ་ཞེ་པོ་ཆགས་བྱས་ད་མི་ཤི་འགྲོ་ཡ་ད་དེ་འདྲ་གི་གནས་སྟངས་ཚབས་ཆེན་པོ་ཆགས་འདུག་རེད། བྱས་ཙང་ནི་ནང་ལོགས་ལ་ནང་ལ་མེ་ཤིང་ཕུད་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ནི་སྒོ་དང་སྒེའུ་ཁུང་དེ་ཚོ་ཕྱེ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར། ད་མཐའ་མ་དེ་ལ་མཁའ་རླུང་འབག་བཙོག་བརྗོད་ར། འོ་དེ་ང་ཚོ་གི་སྟངས་འཛིན་ག་འདྲ་བྱེད་དགོས་རེད། ད་དེ་མཁའ་རླུང་འབག་བཙོག་དེ་ཉུང་རུ་ག་འདྲ་གཏང་དགོས་རེད་ལབ་ཡ་བརྗོད་ར། འོ་དེ་ཆགས་བསྡད་རེད་ཡ། དང་པོ་དེ་ག་ལབ་ན་ནི་རྒྱལ་ཁབ་དང་གཞུང་ག་འདྲ་བྱེད་ན་སོ་སོ་གི་ནི་གཏན་ཁྲིམས་བཟོ་ཡ་བརྗོད་ར། རྩ་ཁྲིམས་བཟོ་ཡ་དེ། རྩ་ཁྲིམས་བཟོ་ཡ་སྐབས་དུས་ཁོར་ཡུག་དང་འབྲེལ་བའི་རྩ་ཁྲིམས་དེ་ནི་མ་ནང་ལོགས་ལ་ནི་བཏང་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། བྱས་ད་ནི་ཕྱི་ལོ་1952་ཀྱི་དོན་རྐྱེན་གྱི་རྗེས་ལ་ནི་དབྱིན་ཡུལ་གཞུང་གིས་ནི་ཕྱི་ལོ་1956་དང་ཕྱི་ལོ་1968་ལ་ British Clean Air Act ལབ་དེ་ནི་པཱས་བྱས་རེད་བ། དེ་གི་ནི་ཁྲིམས་དེ་བཏང་། ཁྲིམས་དེ་ནི་འདི་འདྲས་བཟོས་པ་ལ་བརྟེན་ནས་ནི་དབྱིན་ཡུལ་གཞུང་ནང་ལོགས་ཁོ་རང་ནང་ལོགས་ལ་ནི་དབྱིན་ཡུལ་ག་ཅིག་རྒྱལ་ཁབ་འདི་ནང་ལོགས་ལ་ནི་རླུང་གི་སྤུས་ཚད་དེ་ནི་ཡག་པོ་ཞེ་པོ་ཆགས་བསྡད་རེད་ཡ། དེ་རྒྱ་གར་འདྲ་ཆ་མཚོན་པ་ན་ད་རྒྱ་གར་ལ་ད་ལྟ་ང་ཚོ་གི་ད་འབག་བཙོག་སྟོན་ས་ཤུགས་ཆེ་ཤོས་ཅིག་མོ་ཊ་དང་ཆགས་བསྡད་རེད། མོ་ཊ་དང་ཆགས་དུས་ནི་རྒྱ་གར་གྱི་ལོ་རྟག་པར་BS4 BS6་ལ་ད་ལྟ་ད་ག་པར་སླེབས་བསྡད་རེད། BS6་ཆགས་བསྡད་རེད། Bharat Standard། འོ་དེ་གི་ག་རེ་བྱེད་དགོས་རེད་ཟེར་ན། Bharat Standard སྔོན་མ་ Bharat Standard་4་ལབ་དེ་ད་སྔོན་མ་ Bharat Standard་བྱས་དེ་ནི་2 1 2 ནི་1 2 3 4་ལ་ད་ལྟ་6་དེ་སླེབས་བསྡད་རེད། བྱས་ཙང་6་དེའི་སྐབས་དུ་ག་རེ་བྱུང་ན་ཁོ་རང་གི་རྡོག་རྡོག་ག་ལབ་ན་མོ་ཊ་དང་སྦག་སྦག་དང་ནི་ད་སྣུམ་འཁོར་དེ་ཚོ་རིགས་ཚང་མ་གི་སྣུམ་བེད་སྤྱོད་བྱེད་དགོས་ར། པེ་ཊོ་ལི་ཡམ་དང་ཌི་ཟེལ་བེད་སྤྱོད་བྱེད་དགོས་ར། དེ་བེད་སྤྱོད་བྱེད་དུས་ཁོ་རང་ཚོ་གི་སྣུམ་དེ་བེད་སྤྱོད་བྱེད་པའི་རྗེས་ལ་ནི་ད་སལ་ཕར་དང་ནའི་ཊོ་ཨོག་སའིཌ་དང་ད་ནི་ཞིག་ཀར་བོན་མོ་ནོ་ཨོག་སའིཌ་མང་པོ་ཞེ་པོ་ཅིག་གློད་དགོས་ར། གལ་ཏེ་ཁོ་རང་ཚོ་གི་སྣུམ་དེ་ནི་ཡོད་ར། ཚང་མ་ཆ་ཚང་བ་བེད་སྤྱོད་བྱེད་ཐུབ་ཀྱི་མ་རེད་ད། ཆ་ཚང་བ་ཁོ་རང་གི་ཨིན་ཇིན་འདི་གི་ཡོད་ར་སྣུམ་ཆ་ཚང་བ་བེད་སྤྱོད་བྱེད་ཐུབ་ཀྱི་མ་རེད་ཡ། ཆ་ཚང་བ་བེད་སྤྱོད་བྱེད་ཐུབ་མི་ཐུབ། བེད་སྤྱོད་བྱེད་མ་ཐུབ་རྒྱུ་ཚང་མ་ནི་ག་རེ་བྱས་ན་འབག་རྫས་ཆགས་བསྡད་ཡོད་རེད་ད། ཕྱི་ལོགས་ལ་འབག་བཙོག་ཆགས་བསྡད་རེད། བྱས་ཙང་ད་ BS6་ལབ་དེ་གི་ནི་ག་རེ་བྱས་ན་ཁོ་རང་གི་ནི་སལ་ཕར་བེད་སྤྱོད་བྱས་དང་ད་ནང་བཞིན་ནི་ཀར་བོན་མོ་ནོ་ཨོག་སའིཌ་བེད་སྤྱོད་བྱས་དེ་ཚོ་སྔོན་མ་ BS4་ལས་ནི་བརྒྱ་ཆ་10་དང་20་དེ་འདྲ་གི་ལྡབ་དེ་འདྲ་མང་པོ་གི་ནི་བེད་སྤྱོད་ཡག་ག་བྱེད་ཐུབ་ཀྱི་འདུག་བེད་སྤྱོད་ཡག་ག་བྱེད་ཐུབ་པ་ཡིན་ན་ནི་རླུང་ཁམས་ནང་ལོགས་ལ་འབག་བཙོག་དེ་དེ་གམ་ཞིག་གི་ཉུང་ང་ཆགས་བསྡད་ཡོད་ར། བྱས་ཙང་འོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། གཉིས་པ་དེ་ག་ལབ་ན་མིའི་གྲངས་འབོར་འཕེལ་རྒྱས་ལ་ནི་ཚོད་འཛིན་བྱས་ཡོད་ར། ནི་ད་ང་ཚོ་འབག་བཙོག་ཚང་མ་ག་ཅིག་ད་རྒྱུ་རྐྱེན་གཙོ་བོ་གཅིག་དེ་ག་ཅིག་ན་མིའི་གྲངས་འབོར་འཕེལ་ཡ་དེ་ཆགས་བསྡད་རེད། ཁ་སང་གི་སློབ་ཚན་ནང་ལ་བཞག་ཡོད་ར། བྱས་ཙང་མིའི་གྲངས་འབོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་འདུག་ར། དེ་ག་རེ་ག་དུས་རྗེས་ལ་འཕེལ་རེད། ནི་བཟོ་ལས་གསར་བརྗེ་རྗེས་ལ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་རེད་བ། འཕེལ་དུས་ད་མི་ག་ཚོད་མང་བ་ཡིན་ན་དེ་གམ་ཞིག་གི་མི་གཅིག་གིས་ནི་དེ་གམ་ཞིག་གི་ད་རང་བྱུང་གི་ཐོན་ཁུངས་དེ་ཚོ་བེད་སྤྱོད་བྱེད་ཡས་ལོངས་སྤྱོད་ཡས་འགོ་བཙུགས་ར། བྱས་ཙང་དེ་གམ་ཞིག་གི་མང་པོ་ལོངས་སྤྱོད་པ་ནི་ནི་རང་བྱུང་ཁོར་ཡུག་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་ཐོན་ཁུངས་དེ་ཚོ་ལི་མི་ཊེཌ་རེད་བ། ཚོད་འཛིན་ཚོད་དང་ཡོད་ཚད་དང་ལྡན་པ་རེད་བ། ཚད་དང་ལྡན་པ་ཡིན་དུས་ནི་ཁོ་བེད་སྤྱོད་ག་ཚོད་བྱས་ན་ནམ་ཞིག་རྫོགས་འགྲོ་ར། རྫོགས་འགྲོ་བ་ན་ནི་ཁོ་ག་ལེ་ག་ལེ་དཀའ་ངལ་འཕྲད་ཡ་ཅིག་རེད་བ། བྱས་ཙང་ད་མིའི་གྲངས་འབོར་དེ་ནི་ཅིག་པོ་པུ་ལེ་ཤན་ཀོན་ཊོལ་བྱས་དུས་ར་ནི་གལ་ཆེན་པོ་ཆགས་བསྡད་རེད་ཡང་། དེ་རྗེས་ལ་ད་ང་ཚོ་གི་རྡོ་སྣུམ་བརྗོད་ར། རྡོ་སྣུམ་དེ་བེད་སྤྱོད་ག་ཚོད་ཉུང་ཉུང་བཏང་ཡ་བརྗོད་ར། ཕོ་སིལ་ཕིའུལ་དེ་ཚོ་བེད་སྤྱོད་ག་ཚོད་ཉུང་ཉུང་བཏང་རབས་བྱུང་ན་ནི་ང་ཚོ་གི་ད་རི་ནིའུ་ཨེ་བལ་ཨེ་ནར་ཇི་ལབ་ར་ནི་བསྐྱར་གསོ་ཐུབ་པའི་ནི་ནུས་པ་ད་ཉི་མའི་ནུས་པ་རེད། ད་ནི་རླུང་གི་ནུས་པ་རེད། འདི་ཚང་མ་བརྒྱུད་ནས་དེང་སང་ད་ནི་གློག་དང་དེ་འདྲ་མང་པོ་བཟོས་ལས་འོ་ར། གློག་དེ་ཚོ་དེ་འདྲ་མང་པོ་བཟོས་ཐུབ་ཀྱི་ར། འོ་དེ་ནི་བསམ་བློ་བཏང་ཡ་གལ་ཆེན་པོ་ཆགས་བསྡད་རེད། ད་ནང་བཞིན་ད་ང་ཚོ་གི་ནི་རྩི་ཤིང་འདེབས་ལས་བྱས་བརྗོད་ར་ནི་ཤིང་སྡོང་ག་ཚོད་མང་པོ་འདེབས་ལས་བྱེད་ཐུབ་ན་ཤིང་སྡོང་འདི་ཚོ་གི་ནི་ང་ཚོ་མཁའ་རླུང་གཙང་མ་བཟོ་ཡ་ལ་ནི་ཕན་ཤུགས་ཆེན་པོ་ཐོགས་ཀྱི་རེད། ནི་ད་ནང་བཞིན་ནི་ད་སོ་སོ་སྒེར་གྱི་མོ་ཊ་དེ་ཚོ་ནི་གང་ཉུང་ཉུང་བེད་སྤྱོད་བྱེད་བྱས་ནི་ཅིག་གཞུང་གི་ནི་འགྲིམ་འགྲུལ་སྣུམ་འཁོར་དེ་ཚོ་བེད་སྤྱོད་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ནང་བཞིན་ནི་རྡོ་སྣུམ་ད་ལྟ་འདི་མོ་ཊ་ནང་ལོགས་ལ་པེ་ཊོལ་དང་དེ་ཚོ་བླུགས་པའི་སྐབས་དུ་ཁོ་རང་ཚོ་གི་འདི་ནང་ལོགས་ལ་སལ་ཕར་དེ་བའི་པྲོ་ཌག་ཆགས་བསྡད་རེད། བྱས་ཙང་སལ་ཕར་དེ་དངོས་གནས་ནི་མང་པོ་ཞིག་ཡར་བཏོན་ལོག་པ་ཡིན་ན་ཁོ་བའི་པྲོ་ཌག་སྐོར་ཆགས་ཡོད་མ་རེད། ཁོ་ཕྱི་ལོགས་ལ་མོ་ཊ་ཨིན་ཇིན་དེ་བེད་སྤྱོད་བྱེད་དགོས་དུས་སལ་ཕར་དེ་ཕྱི་ལོགས་ལ་བཏོན་ཡ་སྐོར་ཡོད་མ་རེད། ད་སལ་ཕར་ལ་མུ་སི་འགྲོ་ཞིག་ལ་དོ་ཁོ་ཕྱི་ལོགས་བཏོན་དགོས་ཐུག་མ་རེད། བྱས་ཙང་བཏོན་མ་ཐུབ་ན་ནི་ཁོ་ག་ལེ་ག་ལེ་ནི་རང་བཞིན་མེད་ནི་རང་བྱུང་ཁམས་ནང་ལོགས་ལ་འབག་བཙོག་དེ་ཉུང་རུ་འགྲོ་ཡ་ཡིན་པ་རེད། བྱས་ཙང་ད་ནི་སྤྱི་དང་སྒེར་གཞུང་དང་ནི་ཚོགས་པ་ཚང་མ་གི་ནི་མཉམ་རུབ་ཀྱི་ཐོག་ནས་ད་ཅིག་འབག་བཙོག་དེ་ཉུང་རུ་བཏང་ཡ་ཅིག་མ་གཏོགས་གཞན་པ་གཅིག་གཅིག་པོ་གི་ད་ཡོང་ཐུབ་ཡ་དེ་ཡོད་མ་རེད། བྱས་ཙང་ད་འདི་ནུས་པ་ཐོན་པ་བྱུང་ནུས་པ་ཐོན་པ་དཔེ་ཤུགས་ཆེན་པོ་བྱུང་འདིར། དཔེར་ན་ཆ་བཞག་ན་དཔེ་མཚོན་ཆུང་ཆུང་བཞག་པ་ན་ད་སྤྱི་ལོ་2004་ལོ་ནི་འཛམ་གླིང་ཨོ་ལིམ་པིག་གི་རྩེད་འགྲན་བརྗོད་ར། རྩེད་འགྲན་དེ་གྷི་རིས་ལ་ཚོགས་ཡ་བྱས་ར། གྷི་རིས་ལ་ཚོགས་ཡ་བྱེད་དུས་གྷི་རིས་ལ་དེ་སྐབས་དུ་ཁོ་རང་ག་ཅིག་རླུང་གི་སྤུས་ཚད་དེ་ཧ་ཅང་གི་ཞན་པོ་རེད་ད། ད་ཞན་པོ་དུས་ན་ཁོ་རང་ཚོ་ཨོ་ལིམ་པིག་དེ་ཚོགས་ར། ཨོ་ལིམ་པིག་དེ་ཁོ་རང་རྒྱལ་ཁབ་ཀྱི་དཔལ་འབྱོར་དང་ནི་རྒྱལ་ཁབ་ག་ཅིག་ད་ཅིག་གནས་སྟངས་དང་གང་ཅིའི་ཐད་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། བྱས་ཙང་ད་ཡིན་ན་ད་ཁོ་རང་ཚོ་གི་ཨོ་ལིམ་པིག་རྩེད་འགྲན་དེ་ཚོགས་དགོས་རེད། ད་ནི་རླུང་གི་སྤུས་ཚད་དེ་ད་ག་རང་བཞག་བཞག་པ་ན་མི་དེ་ཚོ་ནི་ད་རྩེད་འགྲན་པ་དེ་ཚོ་སླེབས་ལ་ནི་ཅིག་ཞེད་སྣང་སྐྱེ་དང་དོགས་པ་སྐྱེ་ཡ་གི་གནས་སྟངས་དེ་ཆགས་བསྡད་དགོས་ར། ཆགས་སླེབས་དགོས་དུས་ནི་ཁོ་རང་ཚོ་ག་ཅིག་ན་ནི་ང་ཚོ་གི་ད་ ཐབས་ལམ་ཡག་པོ་ཅིག་odd even ལབ་དེ་བཟོས་དང་། odd even ཁ་ཅིག་ན་མཁའ་རླུང་འབག་བཙོག་འདི་གི་ད་བྱུང་རྐྱེན་ཨ་མ་གཅིག་དེ་ད་ལྟ་འདི་སྔོན་ནས་ལབ་པ་ནང་བཞིན་ད་ལྟ་མོ་ཊ་རིགས་འདི་ཚོ་རེད་བ། བྱས་ཙང་ཁོ་རང་ཚོ་གི་ནི་ད་ལྟ་ནི་མོ་ཊ་གི་ཨང་གྲངས་ཡོད་ར། མོ་ཊ་གི་ཨང་གྲངས་འདི་གི་ནི་ཆ་དང་ཡ་ཡོད་ར། ཨང་གྲངས་མཐའ་མ་དེ་ཆ་དང་ཡ་ཡོད་ར། བྱས་ཙང་ཆ་དེ་ཚོ་ཉི་མ་གཅིག་འགྲོ་ཡ་བྱས། ཡ་དེ་ཚོ་ཉི་མ་གཅིག་འགྲོ་ཡ་བྱས། ད་ལྟ་ཉི་མ་ལོ་ཁ་ཤས་ཤིག་སྔོན་ལ་ནི་2006་7་སུ་ལ་ལྡི་ལི་ལ་བཟོས་ས། འོ་དེ་རུ་དང་པོ་སྤེལ་མཁན་དེ་ག་ལ་གྷི་རིས་ལ་རེད། བྱས་ཙང་ཁོ་ཚོ་འདི་སྤེལ་བ་ལ་བརྟེན་ནས་ནི་གྷི་རིས་ནང་ལོགས་ཀ་ཅིག་རླུང་ག་ཅིག་སྤུས་ཚད་དེ་ཡར་རྒྱས་ཞེ་པོ་ཞིག་ཐོན་ཡོད་རེད་ཡ། ཡར་རྒྱས་ཞེ་པོ་ཞིག་ཐོན་ཡོད་རེད། ད་ནི་ལྡི་ལི་གི་བས་འདི་ད་ག་རང་བྱས་ཡོད་རེད། འདི་རེད། ལྡི་ལི་གི་འདི་བྱས་པ་ལ་བརྟེན་ནས་ནུས་པ་གང་ལ་གང་འཚམ་ཞིག་ཐོན་ཡོད་རེད་ཡ། བྱས་ཙང་ད་གཞུང་དང་ཚོགས་པ་ནི་སྒེར་པ་ཚང་མ་གི་ནི་འགན་འཁུར་མཉམ་རུབ་ཀྱི་ཐོག་ནས་ཡོད་ར་ནི་འདི་བྱས་པ་ན་ནི་ད་ནུས་པ་ཞིག་ཐོན་ཡ་གི་ནི་ཐོན་ཡ་ཡིན་པ་རེད་ས། བྱས་ཙང་ད་ནི་དེ་རིང་ག་ཅིག་ད་བརྗོད་གཞི་ད་རླུང་གི་འབག་བཙོག་གི་བརྗོད་གཞི་འདི་ནི་ད་ག་རང་མཇུག་སྒྲིལ་ཡིན་ར། བྱས་ཙང་ད་གཙོ་བོ་དེ་ག་རེ་ཟེར་ན་ནི་ད་རླུང་གི་འབག་བཙོག་ལབ་ན་ག་རེ་ཡིན་མིན་ནི་ད་རླུང་གི་འབག་བཙོག་དེ་ནི་རང་བྱུང་དང་ད་གཙོ་བོ་ག་ཅིག་འབྱུང་ཁུངས་བཞི་ཡོད་རེད། རང་བྱུང་བྱས་ནི་ས་ཁུལ་བྱས་ནི་འགུལ་ཡོད་དང་འགུལ་མེད་བཞི་ཡོད་རེད། འདི་ནང་ལོགས་ན་འབག་རྫས་ནི་གཙོ་བོ་དེ་ད་མང་པོ་ཞིག་ཡོད་རེད། འདི་ནང་ལ་ཁྱད་ཆོས་དྲུག་ཡོད་རེད། འབག་རྫས་དེ་ཚོ་གི་ད་འབྱུང་ཁུངས་དང་ནི་འཕྲོད་བསྟེན་ལ་ག་རེ་ག་རེ་སྐྱོན་རྒྱག་གི་ཡོད་མེད། ནི་དེ་དེ་བཞིན་ད་ང་ཚོ་གི་ནི་རླུང་ཁམས་འབག་བཙོག་ལ་བརྟེན་ནས་མཁའ་རླུང་འབག་བཙོག་ལ་བརྟེན་ནས་ང་ཚོ་ལ་ད་སྐྱོན་ག་རེ་ག་རེ་བྱུང་གི་ཡོད་མེད་དང་ནི་དེ་ཚོ་གི་སྐོར་ལ་ད་དེ་རིང་གི་ནི་སློབ་ཁྲིད་དེ་ནི་བྱས་ཟིན་པ་ཡིན་ར། ནི་རྗེས་མ་ཡི་ད་རྗེས་མའི་རེས་གཟའ་མིག་དམར་ལ་ནི་མཇལ་ཡོང་། ཐུགས་རྗེ་གནང་།